ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབ་ངའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་སོང་པ། ད་དེ་རིང་ཞུ་རྒྱུ་དེ་ངས་འཛམ་གླིང་གི་རྒྱལ་སྤྱི་གི་གནད་དོན་དང་འབྲེལ་བའི་ཐོག་ནས་མ་ཡིན་པ། ད་ཚུར་ཁ་ལོག་ནས་ང་ཚོ་བོད་མི་རིགས་དང་རྒྱལ་ཁབ་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་ཞིག་བཤད་ན་དགེ་མཚན་ཧ་ཅང་ཆེན་པོ་རེད་འདུག་བསམ་ཡ་ཅིག་རེད། དེ་ཆ་དེ་ཡང་རྒྱུ་མཚན་དེ་ད་དེ་རིང་ཡིན་ན་སྤྱི་ཡོངས་ནས་གནམ་ལོ་གསར་ཚེས་ཀྱི་ཉི་མ་དང་པོ་དེ་འཁེལ་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་དེ་རིང་གི་ཉིན་མོ་འདི་དང་སྟབས་བསྟུན་ནས་ཨ་ནི་ཅིག་མི་སྒེར་ནས་བརྩིས་པའི་གི་རྒྱལ་ཁབ་དང་མི་རིགས་སུ་འདྲ་ཅིག་ཡིན་ན་ཅིག་མ་འོངས་པ་ལ་ད་འཆར་གཞི་དང་རེ་བ་གསར་པ། ཡིད་ཆེས་གསར་པ། ཕུགས་འདུན་གསར་པ། ལས་ཀ་གསར་པ་ཟེར་ནས་དེ་འདྲ་འཆར་གཞི་མང་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་གནམ་ལོ་གསར་ཚེས་དང་བསྟུན་ནས་ང་ཚོ་གི་མི་རིགས་དང་རྒྱལ་ཁབ་འདི་གི་ཉག་ཕྲ་བའི་གི་གནད་དོན་འདི་དང་འབྲེལ་བའི་ཐོག་ནས་བོད་མི་ཚོ་གི་ཡིན་ན་དེ་བཞིན་གི་ཅིག་དམིགས་བསལ་གྱི་བསམ་བློ་གསར་པ་གི་ཐོག་ནས་ཡིན་ན། རེ་བ་གསར་པ་གི་ཐོག་ནས། ལས་ཀ་གསར་པ་གི་ཐོག་ནས་ཡིན་ན་རེད། འགན་ཁུར་གི་ཐོག་ནས་འདི་ལ་ངེས་པར་དུ་བསམ་གཞིག་བྱེད་རྒྱུ་དེ་གལ་ཆེ་ཡིན་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནད་དོན་དང་འབྲེལ་བའི་ཐོག་ནས་ཞུ་རྒྱུ་ཡིན། དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ཨ་ནི་ཅིག་ཅི་ཟེར་གི་རེད་གོ་ཅིག་ད་གནད་དོན་གཙོ་བོ་གསུམ་འདྲ་ཅིག་གི་ཐོག་ནས་མ་ཞུས་ན་མི་འགྲིག་གི་མི་འདུག་བསམ་བསམ་དེ་འདྲ་ཅིག་རེད་ཤག་དེ་དང་པོ་དེ་འདྲ་ཡིན་ན་ད་ཅིག་གོང་ཞུས་ལྟར་གནམ་ལོ་གསར་པ་འདི་དང་སྟབས་བསྟུན་ནས་ཨ་ནི་ཅིག་ང་ཚོ་བོད་མི་སུ་འདྲ་ཅིག་ཡིན་པ་ཡིན་ན་ཅིག་རང་རང་སོ་སོ་གི་ཅིག་དགེ་བ་དང་འབྲེལ་བའི་གི་ཨ་ནི་ཅིག་ད་བྱ་བ་ལས་ཀ་ཕུགས་འདུན་རེ་བ་ཅི་འདྲ་འདྲ་ཅིག་ཡིན་ན་ད་དེ་ཚོ་ལ་ཅིག་བར་ཆད་མེད་པ་དང་རྐྱེན་དང་བར་ཆད་མེད་པ། ཨ་ནི་ཅིག་བསམ་པ་བཞིན་དུ་འགྲུབ་པ། ཨ་ནི་ཅིག་ཁ་ལས་རླུང་རྟ་དར་བ་ཟེར་ཞུ་ར་བ། ད་གང་ལྟར་དེ་འདྲ་ཡོང་རྒྱུ་ལ་རང་ཉིད་སྒེར་གྱི་ངོས་ནས་ཨ་ནི་ཅིག་གནམ་ལོ་གསར་ཚེས་འདི་དང་སྟབས་བསྟུན་ནས་འཚམས་འདྲི་ཞུ་རྒྱུ་དེ་འདྲ་དང་མཉམ་དུ་ཨ་ནི་ཅིག་འདས་ཟིན་པའི་གི་ལོ་ནང་ལོགས་ལ་རང་ཉིད་སོ་སོ་གི་མི་ཚེ་ནང་ལོགས་ལ་ཅིག་བྱ་བཞག་ཡག་ག་དང་སྡུག་ག་ཅིག་བཟང་བ་དང་ངན་པ་ཟེར་ནས་དེ་འདྲ་མང་པོ་ཅིག་ཡོང་ཡོད་ཀྱི་རེད། དེ་ཡང་ད་མི་ཚེ་གི་ཆོས་ཉིད་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེ་ཡིན་ཙམ་པ་ད་ངན་པ་ནང་ལོགས་ནས་སོ་སོ་གི་ཨ་ནི་ཅིག་དམིགས་བསལ་གྱི་ལེགས་ཆ་ག་རེ་ལེན་རྒྱུ་འདུག་འདི་ལེན་པའི་གི་ཐོག་ནས་མ་འོངས་པ་ལ་ཡར་རྒྱས་ག་འདྲ་གཏོང་རྒྱུ་ཡིན། གཙོ་བོ་དེ་འདྲ་ཡིན་ན་ད་རང་ཉིད་རང་གི་ཡར་རྒྱས་གཏོང་ཐུབ་པ་ཡིན་ན་ད་འདི་ལས་གནད་འགག་ཆེ་ཙམ་ཅིག་དང་འདི་ལས་གལ་ཆེ་བ་ཅིག་འཛམ་བུ་གླིང་ན་ཧ་ཅང་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རང་བཞིན་གྱིས་ཆགས་བསྡད་པ་མ་ཟད་པའི་གི་དེ་འདྲ་བྱེད་ཐུབ་ཡ་ལ་ང་ཚོ་འགྲོ་བ་མི་ཅིག་ཡིན་པའི་གི་ཆ་ནས་ད་དམིགས་བསལ་གྱི་ཅི་ཟེར་གི་རེད་གོ་ཁྱད་ཆོས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཡོད་བསྡད་པའི་གི་གནས་ཚུལ་རེད་ནི་ལས་རེད། དེ་གཉིས་པ་དེ་འདྲ་ཡིན་ན་ཨ་ནི་ཅིག་སོ་སོ་གི་ཅིག་ད་འདས་ཟིན་པའི་གི་ལོ་ནང་ལོགས་ལ་ཅིག་བྱ་བཞག་བཟང་པོ་ག་འདྲ་འདྲ་ཅིག་གནང་ཡོད་པ་ཡིན་ན་ད་ཅིག་ཡར་རྒྱས་ལ་མཐའ་མེད་ཚར་དུས་དེ་ལ་ཡག་ཐོག་ཡག་བརྩེགས་ཀྱི་ཐོག་ནས་ཨ་ནི་ཅིག་ཡག་པོ་གནང་རྒྱུ་ཟེར་ན་མི་འདུག་ད་གང་ལྟར་དེ་འདྲ་གི་ཐོག་ནས་གནད་འགག་ཧ་ཅང་གི་ཆེན་པོ་ཅིག་རེད་བསམ་གི་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་གནམ་ལོ་གསར་ཚེས་འདི་དང་བསྟུན་ནས་ཨ་ནི་ཅིག་ང་ཚོ་བོད་རིགས་སྤུན་ཟླ་རང་ཉིད་སོ་སོ་གི་ཅིག་མི་ཚེ་གི་འཆར་གཞི་དང་དེ་ནས་ཅིག་ཕུགས་འདུན། ད་བྱ་བ་ལས་ཀ་དགེ་བ་དང་འབྲེལ་བའི་གི་ཅི་འདྲ་ཅིག་ཡིན་ན་དེ་ཐམས་ཅད་ལ་རྐྱེན་ངན་བར་ཆད་མེད་པ་དང་ཨ་ནི་ཅིག་བསམ་པ་བཞིན་དུ་འགྲུབ་ཐུབ་ཡ་དེ་ཡང་སོ་སོ་གི་ཅིག་ཨ་ནི་ཅིག་འབད་བརྩོན་བྱེད་རྒྱུ་དང་སོ་སོ་གི་ཅིག་དཀའ་སྤྱད་གནང་རྒྱུ། ད་གང་ལྟར་དེ་འདྲ་གི་ཐོག་ནས་རེད་བ་མ་གཏོགས་པའི་གི་དེ་འདྲ་མ་བྱས་པ་ཨ་ནི་ཅིག་སྨོན་ལམ་བརྒྱབ་པ་ཙམ་དང་རེ་བ་བྱས་པ་ཙམ་ཅིག་གིས་ཡོང་རྒྱུ་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད་ནི་ལས་རེད། དེ་ཡིན་ཙམ་པ་གནམ་ལོ་གསར་ཚེས་འདི་དང་བསྟུན་ནས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དེ་འདྲ་ཅིག་ཡིན་ལགས། དེ་ནས་གཉིས་པ་དེ་ཅི་ཡིན་ཟེར་དུས་ཙམ་པ་ད་གཉིས་པ་དེ་ད་ད་ལོ་2026ཕྱི་ཟླ་2པ་ནང་ལོགས་ལ་ང་ཚོ་ད་སྲིད་སྤྱི་གཉིས་ཀྱི་སྔོན་འགྲོ་གི་འོས་བསྡུ་ཆེན་མོ་དེ་སླེབས་ཡོང་བ་དེ་འདྲ་ཅིག་ཆགས་ནི་རེད། འདི་ཡིན་ཙམ་པ་ད་འདི་འདྲ་ཡིན་ན་ང་ཚོ་བོད་མི་རིགས་དང་རྒྱལ་ཁབ་ལ་ཆ་མཚོན་པ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ད་ཅིག་ད་ལྟའི་གི་གནས་བབ་ལ་ལྟ་བ་ཡིན་ན་ཆེས་གལ་ཆེ་ཤོས་ཀྱི་མི་རིགས་ཀྱི་འཐབ་རྩོད་ཀྱི་ཐོག་ནས་ཡིན་ན་རེད། མི་རིགས་ཀྱི་ད་ཅིག་གནད་དོན་ཅི་འདྲ་འདྲ་ཅིག་ཡིན་ན་དེ་ཚོ་དང་འབྲེལ་བའི་གི་ད་གལ་ཆེ་ཤོས་ཅིག་རེད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནད་འགག་ཆེན་པོ་ཅིག་རེད་བསྡད་པའི་གི་དེ་འདྲ་རེད་ནི་ལས་རེད། དེ་ཡིན་ཙམ་པ་སྲིད་སྤྱི་གཉིས་ཀྱི་ད་རེས་ཀྱི་འོས་བསྡུ་འདི་གི་ཐོག་ལ་ཡིན་ན། ཨ་ནི་ཅིག་བོད་མི་ཚང་མ་གི་ཅིག་དོ་སྣང་བྱེད་རྒྱུ་དང་འགན་ཁུར་ཡོད་པའི་གི་ཐོག་ནས། ཨ་ནི་ཅིག་དེ་ལ་ཅིག་དམིགས་བསལ་གྱི་ད་འཛུལ་ཞུགས་བྱེད་རྒྱུ་སོ་སོ་གི་ངོས་ནས་ཡིན་ན་ཅིག་དངོས་གནས་དྲང་གནས་ཀྱི་ད་ཁ་ཞེ་གཉིས་མེད་ཀྱི་ཅིག་མ་འོངས་པ་ལ་ད་ལྟ་ཤིན་ཏུ་ནས་ཉག་ཕྲ་བའི་གི་མི་རིགས་དང་རྒྱལ་ཁབ་འདི་ལ་ཨ་ནི་ཅིག་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཕན་ཐོགས་རྒྱུ་དང་དངོས་གནས་དྲང་གནས་ཀྱི་ཅིག་ལས་ཀ་བྱེད་ཐུབ་ཡག་གི་མི་སུ་རེད་འདུག་འདི་འདྲ་གི་ཐོག་ནས་བལྟས་ནས་མདོར་བསྡུས་ན་ཨ་ནི་བོད་མི་རིགས་དང་རྒྱལ་ཁབ་ཀྱི་གནད་དོན་ཟེར་རྒྱུ་དེ་ཐམས་ཅད་ལས་ལྷག་ཙམ་དང་ཐམས་ཅད་ཀྱི་གོང་དུ་བཀུར་བའི་གི་ཐོག་ནས་སྲིད་སྤྱི་གཉིས་ཀྱི་འོས་མི་སུ་འདྲ་ཅིག་ཡིན་ན་འདི་ལ་ཨ་ནི་ཅིག་རང་ཉིད་སོ་སོ་གི་ཅིག་ཞུ་གཏུག་བྱས་པའི་གི་ཐོག་ནས་ཨ་ནི་ཅིག་གདམ་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་བསམ་གི་འདུག་ད་དེ་མ་ཡིན་པ་གི་ཨ་ནི་ཅིག་བོད་མི་རིགས་དང་རྒྱལ་ཁབ་ཀྱི་གནད་དོན་དེ་ཕར་ཟུར་ལ་བཞག་ཡང་ན་དེའི་གལ་ཆེ་བ་གཉིས་པ་འདྲ་ཅིག་བརྩིས། གལ་ཆེ་ཤོས་དེ་དེ་ནི་སོ་སོ་གི་ཅིག་ཤོག་ཤོག་རེད། གཉེན་ཉེ་ཚན། ཡང་ན་ངོ་ཤེས་མི་ཤེས། ད་དེ་འདྲའི་གི་ཐོག་ནས་ཅིག་བྱས་པ་ཡིན་ན། འདི་ལྟ་བུ་གི་ཨ་ནི་ཅིག་ཆི་ཟེར་གི་རེད། ཅིག་འོས་འཕེན་རྒྱུ་འདི་གི་ཡིན་ན་མ་འོངས་པ་ལ་ཆེ་ས་ནས་ད་བོད་མི་རིགས་དང་རྒྱལ་ཁབ་གཉིས་ཀྱི་གནད་དོན་དེ་ལ་གནོད་སྐྱེལ་རྒྱུ་ཅིག་རེད་མ་གཏོགས་པའི་ཕན་ཐོགས་རྒྱུ་དེ་ཙམ་ཅིག་ཡོད་མ་རེད་ཟེར་ན་100%ནས་བཤད་ཐུབ་ཡག་གི་གནད་དོན་དེ་འདྲ་ཅིག་རེད་ནི་ལས་རེད། བཤད་པའི་ཆ་ནས་ཨ་ནི་ཅིག་སྲིད་ཞི་གཉིས་ཀྱི་ད་འོས་མི་སུ་འདྲ་ཅིག་ཡིན་ན། དེ་ཐམས་ཅད་དེ་གཙོ་བོ་དེ་མི་རིགས་དང་རྒྱལ་ཁབ་འདི་གི་ཉག་ཕྲ་བའི་གི་གནད་དོན་འདི་གི་ཆེད་དུ་ཡིན་པ་མ་ཟད་པའི་གི་གནད་དོན་དེ་འདྲ་ཡིན་ན་ཁོང་ཚོ་ཚང་མའི་གི་ལས་ཀ་ནང་ལོགས་ནས་ལས་ཀ་ཨང་དང་པོ་ཅིག་ཡིན་པའི་གི་ད་ཅིག་བཤད་མི་དགོས་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཁོ་རང་ཚོ་གི་ཆེས་ཐོག་མའི་གི་ཐོག་མ་ཡང་ན་ཆེས་གལ་ཆེ་ཤོས་ཡིན་པའི་གི་ལས་ཀ་དེ་དེ་འདྲ་ཅིག་རེད་ནི་དུས་ཨ་ནི་ཅིག་རང་རང་སོ་སོ་ཅིག་སྲིད་ཞི་གཉིས་ཀྱི་འོས་མི་ལངས་མཁན་ཅི་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ཅིག་དེ་ཉིད་རང་ཉིད་ཀྱི་འདུ་ཤེས་ནང་ལོགས་ལ་འཛིན་དགོས་རྒྱུ། བོད་རྒྱལ་ཁབ་དང་མི་རིགས་ཀྱི་གནད་དོན་ཟེར་རྒྱུ་དེ་ལས་ཅི་འདྲ་ཅིག་ལ་ཐུག་པ་ཡིན་ན་ཨང་དང་པོ་འཛིན་རྒྱུ་ཟེར་ཡ་དེ་རང་ཉིད་ལ་ཆོད་སེམས་དང་དགའ་ཚོར་དམ་བཅའ་འདྲ་མ་སོང་ན་དགོས་རྒྱུ་དེ་ཧ་ཅང་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་དྲན་གྱི་འདུག་རྒྱུ་མཚན་ཅི་རེད་ཟེར་ན་འདི་ལྟ་བུ་གི་འདུ་ཤེས་ཅིག་མེད་པ་བྱས། དེ་ལས་ལྡོག་སྟེ་གོང་ཞུས་ལྟར་མི་རིགས་དང་རྒྱལ་ཁབ་འདི་གི་གནད་དོན་ངོ་མ་དེ་ད་ཁ་སང་ནས་ཅིག་གལ་ཆེ་ལུགས་ཤིག་དོན་ཐོག་ལས་དེ་འདྲ་ཅིག་མ་འཛིན་པ་གི་ཅིག་གལ་ཆུང་བ་འདྲ་ཅིག་འཛིན་སོང་བ་ཡིན་ན། འདི་འདྲའི་གི་མ་འོངས་པ་མི་རིགས་དང་རྒྱལ་ཁབ་འདི་ལ་ཧ་ཅང་གི་ཅིག་ཉེན་ཁ་ཆེ་བ་ཅིག་བཟོ་རྒྱུ་མ་གཏོགས་ཕན་ཐོགས་རྒྱུ་ཅིག་ཡོད་མ་རེད་ཟེར་ན་ཕལ་ཆེར་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཡིན་ཙམ་པ་དེའི་གི་ཐོག་ནས་སྲིད་ཞི་གཉིས་ཀྱི་རང་བཞིན་གྱི་ངོ་བོ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་ཁོང་ཚོ་འོས་མི་སུ་འདྲ་ཅིག་ཡིན་ན་དེ་གདམ་རྒྱུ་དེ་གཙོ་བོ་མི་རིགས་དང་རྒྱལ་ཁབ་འདི་ལ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཕན་ཐོགས་རྒྱུ་དང་འཇོན་ཐང་ཡོད་པའི་གི་སུ་གི་ལས་ཀ་བྱེད་ཐུབ་ས་རེད་ཟེར་རྒྱུ། ད་འདི་འདྲ་གི་གདམ་དགོས་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་གདམ་མཁན་ཚོ་གི་རང་བཞིན་གྱི་འགན་འཁྲི་ཨང་དང་པོ་དེ་ཆགས་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ཨ་ནི་ཅིག་འགན་འཁྲི་དེ་ཉིད་རང་ཉིད་ཀྱི་ཧ་གོ་བའི་གི་ཐོག་ནས་སྲིད་ཞི་གཉིས་ཀྱི་འོས་མི་སུ་འདྲ་ཅིག་ཡིན་ན་ཨ་ནི་དེའི་ཨ་ནི་ཅིག་གདམ་ཐུབ་ཡ། ཨ་ནི་ཅིག་སོ་སོ་གི་འགན་ཁུར་ཐུབ་རྒྱུ་བྱེད་རྒྱུ་དེ་ད་རང་ཉིད་ཨ་ནི་ཅིག་བོད་མི་རིགས་ཀྱི་མི་སེར་ཅིག་ཡིན་པའི་ཆ་ནས་ལྷག་པར་དུ་དམངས་གཙོ་གི་ལམ་ལུགས་འདི་ལྟ་བུ་གཅིག་ནས་ང་རང་ཚོ་གི་འོས་བསྡུ་ཆེན་མོ་དེ་འདྲ་བྱས་ཡོང་དུས་ཨ་ནི་འདི་ལྟ་བུ་བརྒྱུད་རིམ་གཅིག་གི་ཐོག་ནས་སོ་སོ་གི་འདུ་ཤེས་དེ་འདྲ་ཡོད་པའི་གི་ཐོག་ནས་ཅིག་སྲིད་ཞི་གཉིས་དེ་སྟབས་ཀྱིས་གདམ་ཐུབ་པ་ཡིན་ན། འདི་དངོས་གནས་དྲང་གནས་ཀྱི་ཅིག་ད་རང་ཉིད་ལ་ཡོད་པའི་གི་དམངས་གཙོ་གི་ད་ཅིག་ཆི་ཟེར་གི་རེད་གོ་ཅིག་ཐོབ་ཐང་གི་ཐོག་ནས་བཤད་ཀྱི་ཡོད་ན་རེད། འགན་འཁྲི་གི་ཐོག་ནས་བཤད་ཀྱི་ཡོད་ན་རེད། དེ་ནི་ཧ་ཅང་གི་ཧ་ཅང་གི་དགེ་མཚན་ཆེན་པོ་ཅིག་རེད་བསམ་གི་འདུག་ད་དེ་མ་ཡིན་པ་དེའི་གི་ལྡོག་ཕྱོགས་སུ་ལས་ཨ་ནི་སོ་སོ་གི་འོས་དེ་དེ་འདྲའི་བཙལ་ནས་བཀོལ་སྤྱོད་བྱས་པ་ཡིན་ན་དེའི་ཨ་ནི་ཅིག་དམངས་གཙོ་ལོག་སྤྱོད་ཆགས་ཀྱི་ཡོད་པ་མ་ཟད་པའི་གི་རང་ཉིད་ཀྱི་ཐོབ་ཐང་དེ་ལོག་སྤྱོད་རང་བཞིན་གྱི་ཆགས་འགྲོ་བ་ཡང་འགན་འཁྲི་མི་འཁུར་ཡག་གི་གནད་དོན་ཅིག་མ་གཏོགས་དེ་འདྲའི་གཞན་པ་གང་ཡང་ཅིག་ཆགས་ཀྱི་མེད་པའི་གི་གནས་ཚུལ་དང་། དེ་ཡང་ཨ་ནི་ཅིག་མི་རིགས་དང་རྒྱལ་ཁབ་ཀྱི་གནད་དོན་ལ་ཆི་ཟེར་གི་རེད་གོ་ད། ཁ་གཏད་གཅོག་རྒྱུ་ཅིག་རེད་མ་གཏོགས་པའི་གི་འདི་ལ་རྒྱབ་སྐྱོར་དང་འདི་གི་ཕྱོགས་ལ་ལངས་པའི་གི་གནད་དོན་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་པ་དེ་ཅིག་རེད། དེ་ཡིན་ཙམ་པ་འདིས་ཨ་ནི་རྣམ་པ་ཚོ་གི་ངེས་པར་དུ་སེམས་ལ་བཞག་པའི་གི་ཐོག་ནས་ཨ་ནི་ཅིག་རང་ཉིད་ཀྱི་འོས་འཕེན་རྒྱུ་དེ་ད་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་དྲན་གི་འདུག་གཉིས་པ་དེ་འདྲ་ཡིན་ན་ད་མི་རིགས་དང་རྒྱལ་ཁབ་འདིའི་གི་གནད་དོན་དེ་འདྲ་ཡིན་ན་སྔར་དང་མི་འདྲ་བ་གི་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་འགྲོ་བཞིན་པ་དེ་ང་ཚོ་ཚང་མ་གི་ཤེས་གསལ་རེད་ནས་དུས། ཨ་ནི་ང་ཚོ་གི་མི་རིགས་འདི་གི་གནད་དོན་འདྲ་ཡིན་ན་ད་ལོ་10་20་དེ་འདྲ་མ་རེད། ཧ་ལས་པ་གི་ལོ་མང་པོ་འདི་འདྲ་འགྲོ་ཚར་ལེ་རེད། ད་རུང་ཡིན་ན་ང་ཚོ་གི་གནད་དོན་དེ་ཧ་ཅང་གི་ཉག་ཕྲ་བོ་འདི་འདྲ་ཅིག་གི་ཐོག་ལ་གནས་བསྡད་པ་མ་ཟད། ཨ་ནི་ཅིག་དམིགས་བསལ་གྱིས་དེ་ད་ཅིག་བོད་མི་ཡོངས་ཀྱི་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་ལྟ་བའི་མིག་དང་ཁོག་པའི་སྙིང་ཡིན་པའི་གི་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གི་དགུང་ལོ་ད་འདི་འདྲ་གི་དྲང་མོ་ཕེབས་འོང་དུས། ཨ་ནི་ཅིག་གནད་དོན་ད་རེས་ཀྱི་ཅིག་2026ལོ་གི་ཅིག་སྲིད་ཞི་གཉིས་ཀྱི་འོས་བསྡུ་བྱེད་རྒྱུ་དེ་འདྲ་ནི་སྔ་མ་དང་མ་འདྲ་བ་གི་དམིགས་བསལ་གྱི་ཅིག་གདམ་ཐུབ་དགོས་རྒྱུ་དང་། ཨ་ནི་ཅིག་དམིགས་བསལ་གྱི་ཅིག་མི་སེར་ཚོ་གི་ཡིན་ན་འགན་འཁུར་ཐུབ་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རྒྱུ་མཚན་དེ་ད་རྒྱལ་བ་རིན་པོ་ཆེ་འདྲ་ཡིན་ན་དགུང་ལོ་ད་བགྲེས་པོ་འདི་འདྲ་ཅིག་ཕེབས་འོང་དུས། འདི་ལྟ་བུ་གཅིག་གི་ད་ཅིག་ཆི་ཟེར་གི་རེད་གོ་གནས་སྟངས་འདི་འདྲ་ཅིག་གི་འོག་ནས་ང་ཚོ་གི་དཀའ་ངལ་དེ་ཅིག་སེལ་ཐུབ་རྒྱུ་དང་། འདི་འདྲ་གི་ཐོག་ལ་ཤུགས་སྣོན་ཅིག་རྒྱག་མ་ཐུབ་སོང་བ་ཡིན་ན། ཨ་ནི་ཅིག་དེའི་གི་རྗེས་ཕྱོགས་ལ་ང་ཚོ་གི་གནས་སྟངས་དེ་ཅིག་དཀའ་ཁག་ཆེ་རུ་ཅིག་དང་། ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཅིག་འགག་དོག་སེ་ཅིག་ལ་འགྲོ་རྒྱུ་མ་གཏོགས་གཞན་པ་གང་ཡང་མེད་པའི་གི་ད་ག་ད་དེའི་ཨ་ནི་ཅིག་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་ང་ཚོ་གི་ཤེས་ཐུབ་ཡ་འདྲ་ཅིག་རང་བཞིན་གྱི་དེ་འདྲ་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། གཉིས་པ་དེ་འདྲ་ཡིན་ན་དེ་རིང་ཁ་སང་ཡིན་ན་ང་ཚོ་གི་མི་རིགས་འདི་འདྲ་ཡིན་ན་དངོས་གནས་དྲང་གནས་ཀྱི་ཧ་ཅང་གི་ཧ་ཅང་གི་སྔར་དང་མ་འདྲ་བ་གི་ད་ཅིག་ཛ་དྲག་ཇེ་ཆེ་ལ་འགྲོ་གི་ཡོད་པ་དེ་ང་ཚོ་གི་མཐོང་གསལ། ཐ་ན་ང་ཚོ་གི་མི་རིགས་ཀྱི་ད་ངོ་བོ་ཡང་ཆོས་བཞུར་འགྲོ་ཡ་མ་རེད། མ་ཟད་པའི་གི་མི་རིགས་ཀྱི་ཅིག་རྒྱུད་པ་ཟེར་ན་མི་འདུག་དེ་ཚོ་རྩད་ནས་རྦད་དེ་བཅད་ཡག་གི་འདི་རིགས་ཀྱི་ཉེན་ཁ་དྲང་མོ་ཅིག་སླེབས་བསྡད་པའི་གི་གནས་ཚུལ་རེད། དེ་འདྲ་ཡིན་ན་ཕྱི་དང་ནང་གཉིས་ཀྱི་རྒྱུ་རྐྱེན་གྱི་ཐོག་ནས་ད་ཕྱི་ནས་ཡིན་ན་ ཨ་ནི་ཅིག་བཙན་གནོན་དང་དྲག་གནོན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འདི་འདྲའི་གི་འོག་ནས་སློབ་གསོ་ངན་པ་སྤྲད་པའི་ཐོག་ནས་མི་རིགས་གསར་པ་མི་རབས་གསར་པ་དེ་ཚོ་ཡིན་ན་རང་བཞིན་གྱིས་ཅིག་ཨ་ནི་ཅིག་ང་ཚོ་བོད་ཀྱི་ངོ་བོ་དང་བོད་ཀྱི་གཤིས་ཀ་ད་གང་ལྟར་དེ་འདྲའི་ཅིག་དམིགས་བསལ་གྱི་བོད་མི་རིགས་ཡིན་པའི་གི་ཟུངས་ཤུགས་དང་ཨ་ནི་ཅིག་དེ་འདྲའི་གི་ཅིག་དམིགས་བསལ་གྱི་ད་འདུ་ཤེས་གང་ཡང་མེད་པའི་གི་དེ་འདྲ་གི་ཐོག་ལ་ཡིན་འགྲོ་ཡོད་གི་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་ང་ཚོ་འཕྲད་བཞིན་པའི་གི་དེ་འདྲ་གི་སྲིད་ཇུས་ངན་པ་ཅིག་ཡོད་བསྡད་པ་རེད། ད་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་ཐམས་ཅད་དེ་ཚོ་ཡིན་ན་ད་ཁོ་རང་ཚོ་གི་ཅིག་རྩ་གཏོར་གཏོང་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ལེ་རེད། དེ་ཕྱི་གི་གནོན་ཤུགས་ཐོག་ནས་ང་ཚོ་དེ་འདྲ་ཅིག་ཆགས་འདུག་ལེ་རེད། ད་ནང་གི་གནོན་ཤུགས་དེ་འདྲ་ཡིན་ཟེར་ན་རེད། ནང་གི་དམིགས་བསལ་གྱི་ང་ཚོ་མི་རིགས་འདི་ལ་ཉེན་ཁ་ཡོང་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་བོད་མི་མང་པོ་ཅིག་གི་ཡིན་ན་འགན་ཁུར་མེད་པའི་གི་ཐོག་ནས་ཨ་ནི་སོ་སོ་རང་ཉིད་ཀྱི་སྒེར་དེ་ཨ་ནི་ཅིག་གལ་ཆེན་པོ་ཅིག་ལ་མ་འཛིན་པ་ཨ་ནི་ཅིག་མི་རིགས་ཅིག་གི་ཆབ་སྲིད་དང་ཡང་ན་མི་རིགས་ཅིག་གི་གནད་དོན་གི་ཅིག་འཐབ་རྩོད་ལ་ཧ་ཅང་གི་གནད་འགག་ཆེ་བ་རང་ཉིད་ཡིན་པ་ལ་ངོས་མ་འཛིན་པ་དང་དེ་ལ་སྣང་ཆུང་བྱེད་པའི་གི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ཅིག་མི་རིགས་བསད་གཅོད་བྱེད་རྒྱུ་དང་རང་ཉིད་ཀྱི་མི་རིགས་འདི་གི་ཉག་ཕྲ་བའི་གི་གནད་དོན་འདི་འདྲ་ཡིན་ན་འགན་ཁུར་མ་བགྱིས་པ་གི་ཐོག་ནས་ཨ་ནི་ཅིག་ཆི་ཟེར་གི་རེད་གོ། ད་དམིགས་བསལ་གྱི་མི་རིགས་གཞན་པ་མཉམ་དུ་ལས་ད་ཅིག་འཚོ་བ་སྐྱེལ་རྒྱུ་ཟེར་ན་རེད། ཡང་ན་མི་རིགས་གཞན་པ་མཉམ་དུ་ལ་བསད་གཅོད་བྱེད་རྒྱུ་ཟེར་ན་རེད། གང་ལྟར་དེ་འདྲ་གི་ཐོག་ནས་གནས་སྟངས་ཅིག་ཆགས་འོང་དུས་འདི་ལས་བྱུང་བའི་གི་མི་རབས་གསར་པ་ཚོ་གི་ཡིན་ན་རང་བཞིན་གྱི་བོད་མི་རིགས་ཀྱི་ངོ་བོ་དང་ཟུངས་ཁྲག་འདུ་ཤེས། ཐ་ན་སྐད་ཡིག་ཡང་དུ་མི་ཤེས་ཡག་གི་གནས་སྟངས་ཛ་དྲག་དྲག་མོ་ཅིག་དེ་འདྲ་ཅིག་རེད་འདོད་པ་དེ་ང་ཚོ་ཚང་མ་གི་ཤེས་གསལ་རེད་འདུག་ལེ་རེད། ད་དེ་ང་ཚོ་གི་ཅིག་ཆི་ཟེར་གི་རེད་གོ། ཅིག་བོད་ནང་ལོགས་ཡིན་ན་རེད། བོད་ནང་ལོགས་མ་ཡིན་པ་གི་ད་ཕྱི་རྒྱལ་ཡུལ་གྲུ་གང་ནང་ལ་ཡོད་པ་ཡིན་ན་དེ་ཚོ་ང་ཚོ་བོད་མི་མང་པོ་ཅིག་གི་ཞབས་ཞུ་ངན་པ་བྱེད་བསྡད་པའི་གི་དེ་འདྲའི་གནས་ཚུལ་ཅིག་ཡིན་པ་མ་ཟད་པའི་གི་གཞན་པ་ཅིག་དེ་ཡིན་ན་ང་ཚོ་བོད་མི་ནང་ཁུལ་ལ་ཨ་ནི་ཅིག་རྒྱ་སོང་བ་ལས་ཀ་བྱེད་མཁན་མང་པོ་ཅིག་གི་མི་རིགས་འདི་ལ་ཧ་ཅང་གི་ཉེན་ཁ་ཚ་པོ་བཟོ་བའི་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་པའི་གི་ཐོག་ནས་སྤྱི་ཡོངས་ནས་ལྟ་འོང་དུས་ད་ཕྱི་ནང་གཉིས་ཀྱི་རྐྱེན་གི་ཐོག་ནས་ཡིན་ན་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་80་གི་ཐོག་ནས་ཡིན་ན་རེད། མི་རིགས་ཀྱི་འཐབ་རྩོད་ཀྱི་བརྒྱུད་རིམ་དེ་ཧ་ཅང་གི་རིང་པོ་གི་ཁྲོད་ནས་ཡིན་ན་རེད། གང་ཅིག་གི་ཐོག་ནས་བཤད་པ་ཡིན་ན་ད་ང་ཚོ་2026་ལོ་གི་ཅིག་སྲིད་ཞི་གཉིས་ཀྱི་འོས་བསྡུ་འདི་འདྲ་ཡིན་ན་སྔར་དང་མ་འདྲ་བ་གི་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་གི་གནས་སྐབས་ལ་སླེབས་ཡོད་པའི་གི་དེ་འདྲའི་ངོས་འཛིན་གྱི་ཐོག་ནས་ཨ་ནི་ཅིག་ང་ཚོ་གི་འགན་ཁུར་ཡོད་པའི་གི་ཐོག་ནས་སོ་སོ་ལ་ཐོབ་ཐང་ཡོད་པ་ནང་བཞིན་གྱི་འགན་འཁྲི་གི་འོག་ནས་འོས་དེ་འཕེན་རྒྱུ་དང་མཉམ་ཞུགས་བྱེད་རྒྱུ་དེ་ཧ་ཅང་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་བསམ་གི་འདུག་དེ་དང་མཉམ་དུ་ལས་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་ཅིག་ང་ཚོ་དེ་འདྲའི་མི་རིགས་དང་རྒྱལ་ཁབ་འདི་གི་ཉག་ཕྲ་བ་དང་ཐ་ན་དངོས་གནས་དྲང་གནས་ཀྱི་ཅིག་རྩ་སྟོང་འགྲོ་རྒྱུ་གི་ཉེན་ཁ་གྲང་མོ་འདི་འདྲ་ཡོད་བསྡད་པའི་གི་ཁྲོད་ནས་ད་དེ་ལ་དོ་སྣང་མ་བྱས་པ་ལྷག་པར་དུ་མི་རབས་གསར་པ་ཚོ་གི་དེ་ནི་དེང་རབས་ཀྱི་ཁྲ་ཁྲ་སིལ་སིལ་ལ་མགོ་དང་ལྷག་པར་དུ་ད་ཅིག་བྲོ་རྡུང་གླུ་ལེན་དེ་འདྲ་སྤྲང་མོ་ལ་ཅིག་བསམ་བློ་སྤྲང་མོ་ཅིག་ཤོང་ནས་དཀའ་ལས་སྤྲང་མོ་ཅིག་དུས་ཚོད་མང་པོ་གཏོང་བའི་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན་ང་ཚོ་གི་མི་རིགས་འདི་གི་ངོ་མ་ཁྱིམ་གྱི་ཁ་ཡོད་ལག་ཡོད་ཀྱི་གནད་འགག་སྤྲང་མོ་ཆགས་བསྡད་པའི་གི་མི་རིགས་ཀྱི་རྩ་དོན་འདི་བོར་བརླག་ཏུ་འགྲོ་རྒྱུ། ང་ཚོ་མི་རིགས་འདི་གི་རྩ་དོན་དེ་བོར་བརླག་འགྲོ་རྒྱུ་སོང་བ་ཡིན་ན་ང་ཚོ་མི་རིགས་ལ་ཨ་ནི་ཅིག་རང་བཞིན་གྱི་ད་རྩ་སྟོང་འགྲོ་རྒྱུ་དང་མི་རིགས་འདི་ཨ་ནི་ཅིག་རྦད་དུ་ཡར་འགྲོ་ཡག་གི་ཉེན་ཁ་ཆེན་པོ་ཅིག་ཧ་ཅང་གི་འཕྲད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལེ་རེད། དེ་ཡིན་དུས་ཙམ་པ་ད་དེང་རབས་ཀྱི་རྒྱལ་ཁབ་མང་ཆེ་བ་ཡིན་ན་འཕྲུལ་ལས་ཚན་རིག་གསར་གཏོད་འདི་འདྲ་གི་ཐོག་ལ་འགྲན་བསྡུར་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོ་ད་རུང་འདི་འདྲ་གི་ཐོག་ལ་བསམ་བློ་མ་གཏོང་བ་ཨ་ནི་ཅིག་གནས་སྐབས་ཙམ་གྱི་བདེ་བ་དང་ཁྲ་ཁྲ་སིལ་སིལ་ལ་མགོ་འཐོམ་རྒྱུ་ལྷག་པར་དུ་བྲོ་རྡུང་གླུ་ལེན་གྱི་དེ་འདྲ་གི་ཐོག་ནས་ང་ཚོ་དུས་ཚོད་མང་པོ་གཏོང་རྒྱུ་དང་འདི་འདྲ་བྱས་པ་ཡིན་ན་འདིས་གི་མི་རིགས་འདི་ལ་ཉེན་ཁ་བཟོ་རྒྱུ་དང་ཨ་ནི་ཅིག་མི་རིགས་འདི་ལ་གནོད་བྱེད་རྒྱུ་མ་གཏོགས་ཧ་ཅང་མེད་པའི་གི་ད་དེ་འདྲ་ཡིན་ན་གཙོ་བོ་བཤད་རྒྱུ་དེ་དེ་འདྲའི་དགོས་དང་ཡོད་ལོས་དགོས་དེ་ཡིན་པ་ཡིན་ནི་ད་དེ་ག་ཡིན་ན་ཅིག་མང་དྲགས་པའི་གི་གནད་དོན་ཅིག་མ་གཏོགས་པའི་གི་ཨ་ནི་ཅིག་ད་དེའི་ཅིག་ཚོད་འཛིན་དེ་འདྲ་གི་ལྟ་བུ་ཅིག་ནི་མ་ཡིན་པ་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་ཡོང་དུས། མི་རིགས་དང་རྒྱལ་ཁབ་གཞན་པ་ཚོ་གི་ག་རེ་བྱེད་གི་འདུག་འགྲན་བསྡུར་གི་རྣམ་པ་ག་རེ་རེད་འདུག་རིག་གནས་ཀྱི་ཐོག་ནས་འགྲན་བསྡུར་ག་རེ་ཚན་རིག་གི་རེད་ག་རེ་འགྲན་བསྡུར་རེད་འདུག་གསར་གཏོད་ཀྱི་ཐོག་ནས་འགྲན་བསྡུར་ག་རེ་འཕྲུལ་ལས་ཀྱི་ཐོག་ནས་འགྲན་བསྡུར་ག་རེ་རེད་འདི་འདྲ་གི་ཐོག་ལ་ང་ཚོ་ཚང་མ་གི་ཅིག་དོ་སྣང་ཇེ་ཆེ་གནང་ནས་འདི་འདྲ་གི་ཅིག་ཏུ་མ་བགྱིས་པ་ཡིན་ན་ང་ཚོ་ལ་མི་རིགས་གཞན་དང་འདྲ་བའི་གི་ཅིག་སྔོན་ཐོན་བོད་མི་རིགས་ཟེར་རྒྱུ་དེ་གཞན་དང་མ་འདྲ་བ་གི་ཅིག་བཤད་བསྡད་རྒྱུ་ཁ་ཙམ་རེད་མ་གཏོགས་དོན་དུ་ཨ་ནི་ཅིག་ཡོང་རྒྱུ་མེད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཆགས་འདུག་ཟེར། དེ་ཡིན་དུས་ཙམ་པ་འདི་གི་ཐོག་ལ་ང་ཚོ་ཚང་མ་གི་བསམ་གཞིག་བྱེད་རྒྱུ་དེ་ཧ་ཅང་ཧ་ཅང་གི་གནད་འགག་ཆེན་པོ་ཟེར་དགོས་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་པའི་གི་གནད་དོན་དེ་ཅིག་ཞུ་རྒྱུ་ཡིན། དེ་ཡིན་དུས་ཙམ་པ་ཨ་ནི་ཅིག་ཅི་ཟེར་དགོས་རེད་གོ་ཅིག་ད་ང་ཚོ་ཅིག་ད་རེས་ཀྱི་སྲིད་སྤྱི་གཉིས་ཀྱི་ད་ཅིག་འོས་བསྡུ་ཆེན་མོ་འདི་འདྲ་ཡིན་ན་དངོས་གནས་དྲང་གནས་ཀྱི་སྔ་མ་དང་མ་འདྲ་བ་གི་ཧ་ཅང་གི་གནད་འགག་ཆེན་པོ་ཅིག་འཁེལ་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེའི་གི་ཐོག་ལ་ཨ་ནི་ཅིག་རྣམ་པ་ཚོ་དངོས་གནས་དྲང་གནས་ཀྱི་བློ་གཟུ་བོར་གནས་པ་དང་ཨ་ནི་ཅིག་ མི་རིགས་དང་རྒྱལ་ཁབ་འདི་གི་གནད་དོན་དེ་ཨང་དང་པོ་ཟིན་པའི་ཐོག་ནས་ཨ་ནི་ཅིག་སོ་སོ་ལ་ཅིག་ཅི་ཟེར་དགོས་རེད་དང་དམངས་གཙོ་ནང་ལོགས་ནས་ཅིག་ཡོད་ན་མེད་ན་ཅིག་དེ་འོས་འཕེན་རྒྱུ་རེད། འོས་འཕེན་རྒྱུ་ཙམ་དེ་མ་ཡིན་པ་འགན་ཆེན་པོ་ཅིག་ཡོད་བསྡད་དུས་དེ་གཉིས་ཀ་ངོས་འཛིན་པའི་ཐོག་ནས་ཨ་ནི་ཅིག་གནང་བ་ཡིན་ན་ཨ་ནི་ང་ཚོ་སླེབས་ས་ཅིག་ལ་སླེབས་ཐུབ་ཡ་དང་ལམ་ཁ་ནོར་འཁྲུལ་མི་འགྲོ་ཡ་ལས་ཏན་ཏན་ལོབ་ཐུབ་ཡ་གི་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་འོ་དེ་ཡིན་དུས་ཙམ་པ་དེའི་གི་ཐོག་ལ་ཨ་ནི་རྣམ་པ་ཚང་མས་གི་ཅིག་ཤུགས་རྒྱག་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་ཟེར་དེ་ཅིག་ཞུ་རྒྱུ་ཡིན། དེ་ནས་དེ་དང་མཉམ་དུ་ལ་ད་གཞན་པ་གཅིག་དེ་ག་རེ་ཞུ་རྒྱུ་ཟེར་དུས་གཞན་པ་གཅིག་དེ་ཡིན་ན་ད་འཛམ་གླིང་གི་ལོ་རྒྱུས་ཁྲོད་ནང་ལ་ཅིག་བལྟ་བ་ཡིན་ན་དེ་རིང་ཁ་སང་གི་འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་ང་ཡིན་ཁོ་ཡིན་ཟེར་ནས་བཤད་བསྡད་པའི་གི་འདི་ཚོ་ཚང་མ་གི་ལོ་རྒྱུས་ནང་ལོགས་ལ་ཡར་ཅིག་དེ་ནས་ཅིག་བལྟ་བ་ཡིན་ན་འདི་ཚོ་གི་འཕེལ་རིམ། དཔེར་ན་ད་འགྲོ་བ་མི་ཡི་རིགས་འཕེལ་འགྱུར་ནས་བཟུང་ཚན་རིག་གི་ཐོག་ནས་ཡིན་ན་རེད། བཟོ་ལས་ཀྱི་ཐོག་ནས་ཡིན་ན་རེད། འཛུགས་སྐྲུན་གྱི་ཆ་ནས་ཡིན་ན་རེད། འཕྲུལ་ལས་ཀྱི་ཐད་ནས་ཡིན་ན་རེད། ཨ་ནི་ཅིག་བར་སྣང་གི་མཁའ་ནང་ལོགས་ལ་སྐྱོད་རྒྱུ་གི་ཐོག་ནས་ཡིན་ན་རེད། ད་གང་ལྟར་འཛམ་གླིང་འདི་ནང་ལོགས་ལ་ཅིག་དམིགས་བསལ་གྱི་མི་འདྲ་བ་གི་འཕེལ་འགྱུར་དང་གསར་གཏོད་ཀྱི་རིགས་ད་ག་འདྲ་འདྲ་ཅིག་ཡོད་པ་ཡིན་ན་དེ་ཚོ་ཡོངས་སུ་རྫོགས་པ་དེ་ང་ཚོ་འགྲོ་བ་མི་གི་སྟོབས་ཤུགས་དང་ནུས་པ་འཇོན་ཐང་ལ་བརྟེན་ནས་རེད་མ་གཏོགས་པའི་གི་ལྷ་འདྲེ་ཞུ་གསུམ་ལ་ཞུས་ནས་ལྷ་འདྲེ་ཞུ་གསུམ་གྱི་བསྐྲུན་བཞག་འཇོག་མེད་པ་དེ་ད་ལོ་རྒྱུས་ནང་ལོགས་ནས་ར་སྤྲོད་བྱས་ཡོད་པ་མ་ཟད་པའི་དེ་རིང་ཁ་སང་ང་ཚོ་གི་མིག་གིས་ཡིན་ན་མཐོང་མཐོང་ཟིན་ཟིན། དེ་འདྲ་ཅིག་རང་བཞིན་གྱི་ཆགས་བསྡད་ལེ་རེད། དེ་ཡིན་ཙང་པ་འདི་འདྲའི་གི་དུས་སྐབས་ཅིག་ནང་ལོགས་ནས་འདི་འདྲའི་གི་ངོས་འཛིན་ཐུབ་ཡག་གི་བདེན་དོན་གྱི་ཀློང་ནས་ཨ་ནི་ཅིག་ང་ཚོ་གི་ཡིན་ན་ད་རུང་ཨ་ནི་ཅིག་མི་ཟེར་རྒྱུ་གི་དེ་ལ་མཐོང་ཆེན་མི་འཛིན་པ། མི་ཟེར་རྒྱུ་གི་ནུས་པ་ལ་དེ་ཙམ་གྱི་ཅིག་ཡིད་ཆེས་མི་བྱེད་ཡ། ད་གང་ལྟར་དེ་འདྲའི་ཅིག་གི་ཐོག་ནས་དེ་ནས་ཕར་ལྷ་འདྲེ་ཞུ་གསུམ་འདྲ་ཅིག་གཅིག་རེད་གཉིས་རེད་ཟེར་ནས་དེ་འདྲ་གི་གནས་ཚུལ་མང་པོ་བྱུང་བསྡད་ཡ་འདྲ་ཅིག་དེ་ཡང་ཨ་ནི་ཅིག་མི་མང་པོ་ཅིག་གི་མི་ངན་མང་པོ་ཅིག་གི་དེ་ཚོ་རིགས་དེ་མར་ལོག་སྤྱོད་བྱས་ནས་ཁ་ཡོད་ལག་ཡོད་ཀྱི་ང་ཚོ་མི་རིགས་དང་རྒྱལ་ཁབ་ལ་ཕན་ཐུབ་ཡ་གི་མི་དེ་ཚོ་ལ་ཨ་ནི་ཅིག་སྒྲོ་བཏགས་གཞི་མེད་སྐྱོན་འཛུགས་བྱས། དེ་ཚོ་མར་མནན་ཐབས་བྱས། དེ་ནས་མི་དགོས་ཡ་གི་མི་རིགས་དང་རྒྱལ་ཁབ་འདི་ལ་གནོད་ཤུགས་ལྡན་མཁན་ཕན་མི་ཐོགས་མཁན་གཅིག་སྒྲིལ་སྟོབས་ལྡན་མཁན། དངོས་གནས་དྲང་གནས་ཀྱི་ད་དེ་འདྲའི་གི་མི་ངན་དེ་ཚོ་རིགས་ཨ་ནི་ཅིག་ཡར་ཐར་ཐོར་དང་ནག་ཉེས་དེ་ཚོ་སྲུང་ཐབས་བྱས་ནས་ད་དེ་གཅིག་གི་གཅིག་རེད་སོང་གཉིས་ཀྱི་གཅིག་འདྲ་ལྷ་འདྲེ་གི་གཅིག་རེད་སོང་གཉིས་རེད་སོང་ཟེར་ནས་ད་དེ་འདྲའི་གི་མང་པོ་ཅིག་གནད་དོན་ཅིག་སླེབས་འོང་དུས་དེ་ཚོ་ཡིན་ན་དྲང་པོ་བཤད་ན་ང་ཚོ་མི་རིགས་འདི་གི་ཨ་ནི་ཅིག་ཡར་རྒྱས་ཀྱི་བཀག་རྡོ། མདུན་སྐྱོད་ཀྱི་བཀག་རྡོ། འཕེལ་རྒྱས་ཀྱི་བཀག་རྡོ། འདི་འདྲའི་ལྟ་བུ་ཅིག་རེད་མ་གཏོགས་གཞན་པ་གང་ཡང་མ་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་རྒྱུ་མཚན་དེ་འཛམ་བུ་གླིང་གི་འགྲོ་བ་མི་གི་རིགས་ཀྱི་ལོ་རྒྱུས་ནང་ལ་ཅིག་ལྟ་དང་། སྟོབས་ཆེན་རྒྱལ་ཁབ་ཨ་མི་རི་ཀ་ཡིན་ཟེར་ན་རེད། ཁོང་ཚོ་སྟོབས་ཆེན་ཆགས་སོང་ཡ་དེ་ཡ་ལྷ་འདྲེ་ཞུ་གསུམ་ལ་བརྟེན་ནས་བྱུང་རྒྱ་འཇོག་གི་རེད་དང་ཡང་ན་མི་གི་དཀའ་ལས་བརྒྱབ་ནས་མི་གི་བསམ་བློ་བེད་སྤྱོད་བཏང་ནས་མི་གི་གསར་གཏོད་བྱས་པའི་གི་རྣམ་པ་གཅིག་གི་ཐོག་ནས་འདི་འདྲ་གི་སྟོབས་ཆེན་ཆགས་སོང་ལེ་རེད། ཟེར་ནས་དེའི་གི་ཐོག་ལ་ང་ཚོ་སློབ་སྦྱོང་ཅིག་བྱས་པ་ཡིན་ན་དེ་མི་རེད་མ་གཏོགས་པའི་གི་ལྷ་འདྲེ་ཞུ་གསུམ་གིས་མ་བྱས་པ་དེ་དངོས་ཡོད་གནས་ཚུལ་གི་ཐོག་ནས་ལོ་སྟོང་ཕྲག་མང་པོ་འགྲོ་དགོས་ལེ་མེད། ལོ་བརྒྱ་ཕྲག་སྔོན་དེ་འདྲ་གི་ཐོག་ལ་ཡིབ་རྒྱག་ན་ང་ཚོ་གི་ཚང་མ་ཅི་ཟེར་གི་རེད་གོ་ཅིག་མཐོང་མཐོང་རིག་རིག་ཡིན་པ་མ་ཟད་པའི་གི་དེ་རིང་ཁ་སང་གི་དུས་རབས་21་འདི་ནང་ལོགས་འཕྲུལ་ལས་ཀྱི་གསར་བརྗེ་གི་ཐོག་ནས་ཡིན་ན་རེད། ཚན་རིག་གི་གསར་བརྗེ་གི་ཐོག་ནས་ཡིན་ན་རེད། ཡར་རྒྱས་གོང་འཕེལ་སྤྲང་པོ་རོ་རྒྱུ་མདོར་ན་འཛམ་གླིང་གི་དམིགས་བསལ་གྱི་འཛམ་གླིང་གི་ས་གོ་ལ་འདི་ཙམ་མ་ཟད་པའི་གི་འཇིག་རྟེན་ཁམས་ཀྱི་དམིགས་བསལ་གྱི་ཅིག་ད་ཅི་ཟེར་གི་རེད་གོ་ཅིག་གཟའ་སྐར་གཞན་པ་དེ་འདྲ་གི་ཐོག་ལ་འགྲོ་ཐུབ་ཡ་བརྟག་དཔྱད་ཞིབ་འཇུག་བྱེད་ཐུབ་ཡ་གི་འདི་ཚོ་ཚང་མ་ནུས་པ་དེ་སུ་གིས་བཟོས་ཡ་རེད། འདི་ན་འགྲོ་མཁན་དེ་སུ་རེད་འདུག་དེ་ཚང་མ་དེ་ང་ཚོ་འགྲོ་བ་མི་ཟེར་རྒྱུ་འདི་རེད་མ་གཏོགས་པའི་གི་ལྷ་འདྲེ་ཞུ་གསུམ་གིས་བྱས་བཞག་འཇོག་ཅིག་ཡོད་མ་རེད། དེ་ཚོ་ཚང་མ་ག་རེ་རེད་ཟེར་དུས་ཙམ་པ་དངོས་ཡོད་གནས་སྟངས་རེད། དེ་ཡིན་དུས་ཙམ་པ་ད་ལྷ་འདྲེ་ཞུ་གསུམ་གྱི་གཅིག་རེད་གཉིས་རེད་ཟེར་ནས་མི་སྒེར་སོ་སོ་སུ་འདྲ་ཅིག་ཡིན་ན་ལྷ་འདྲེ་ཞུ་གསུམ་ལ་དད་པ་བྱེད་རྒྱུ་རེད། ཡིད་ཆེས་བྱེད་རྒྱུ་འགྲིག་གི་རེད། སུ་གཅིག་གིས་འགྲིག་གི་མ་རེད། འདི་ཆོག་ལེ་མ་རེད་ཟེར་ནས་བཤད་ལེ་མ་རེད། ཡིན་པ་ཡིན་ནས་དེ་འདྲ་གི་དད་པ་དོ་སྣང་དང་འདི་འདྲ་གི་ལམ་ལུགས་འདི་ཚོ་མི་རིགས་དང་རྒྱལ་ཁབ་ཀྱི་མགོ་ཐོག་ལ་ཚུར་ཁུར་ཡོང་ནས་དེ་གི་ཕར་བཀག་སྡོམ་འདྲ་ཅིག་བྱས་ནས་ལྷག་པར་དུ་ད་ལྟ་ཡིན་ན་ཅིག་ང་ཚོ་གི་བཙན་བྱོལ་གཞུང་དུ་དམངས་གཙོ་གི་རྒྱལ་ཁབ་ཅིག་ཡིན་པ་དང་དེའི་ནང་ལོགས་ལ་གཙོ་བོ་ཐག་གཅོད་བྱེད་མཁན་དུ་དེ་ཚོ་ཡིན་ན་ང་ཚོ་བོད་མི་རིགས་ཀྱི་གཙོ་བོ་ནང་ནས་གཙོ་བོ་དེ་གཞན་དང་དེང་རབས་ཀྱི་དམངས་གཙོ་རྒྱལ་ཁབ་གཞན་པ་དང་མི་འདྲ་བ་གི་དམིགས་བསལ་ཐུན་མོང་མ་ཡིན་པ་གི་དམངས་གཙོ་ཡོད་བསྡད་རྒྱུ་འདི་གི་ལམ་ལུགས། ད་གཙོ་བོ་འདི་ནང་ལོགས་གལ་ཆེ་ཤོས་དེ་ང་ཚོ་གི་སྤྱི་འཐུས་གྲོས་ཚོགས་རེད་ནོ་ལེ་རེད། ད་དེ་ཚོ་ལ་ཡིན་ན་ཕར་མགོ་ལྕག་གཞུ་རྒྱུ་གི་རྣམ་པ་ཤུགས་ཆེན་པོ་འདྲ་ཅིག་ཐོན་ཡོང་བའི་གི་དེ་འདྲ་གི་ད་མི་ངན་མང་པོ་ཅིག་གི་ཞབས་ཞུ་སྤེལ་ནས་ཅིག་ད་འདྲ་མི་འདྲ་མང་པོ་ཞིག་བཟོ་ནས་དེ་འདྲ་བྱེད་ཡོང་གི་འདུག་བ། དེ་ཡིན་ཙང་པ་ད་དེ་ཚོ་རིགས་འདྲ་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་དེང་རབས་ཀྱི་དམངས་གཙོ་གི་ཁྲི་ཐོག་བཤད་ན་ཨ་ནི་ཅིག་དགའ་བརྒྱ་འགྱུར་གྱིས་མ་གཏོགས་གང་ཡང་ཆགས་ཀྱི་མེད་པ་མ་ཟད་པའི་གི་དངོས་ཡོད་གནས་སྟངས་ཅིག་ཏུ་བསྡུར་བ་ཡིན་ན་འཛམ་བུ་གླིང་གི་ལོ་རྒྱུས་ནང་ལ་བལྟ་བ་ཡིན་ན་ཡ་ལྷ་འདྲེ་ཞུ་གསུམ་གྱི་ཐོག་ནས་དེ་ནས་མི་རིགས་དེ་རྒྱལ་ཁབ་སྲུང་བྱེད་པའི་གི་གནད་དོན་ཡོད་རེད་དང་ཡང་ན་མི་གིས་བྱས་པའི་ཡང་འཇོག་རེད་ཟེར་ད་དེ་མི་རེད་མ་གཏོགས་ཡོད་མ་རེད། དེ་ཚང་མ་དངོས་ཡོད་གནས་སྟངས་རེད། དེ་ང་ཚོ་དངོས་ཡོད་གནས་སྟངས་དེ་ཁས་ལེན་ཐུབ་དགོས་ཀྱི་དེ་ཧ་ཅང་གི་གནད་འགག་ཆེན་པོ། དངོས་ཡོད་གནས་སྟངས་དེ་ཁས་ལེན་ཐུབ་ཡག་གི་མི་ལ། དམིགས་བསལ་གྱི་སྤོབས་པ་དང་དམིགས་བསལ་གྱི་བློ་ཁོག་ཅིག་ཡོད་པ་ཡིན་ན། དེ་ནས་བཟུང་གོམ་པ་དང་པོ་དེ་རང་ཉིད་སོ་སོ་ཙམ་མ་ཟད་མི་རིགས་དང་རྒྱལ་ཁབ་དེ་ཡར་རྒྱས་འགྲོ་ཡག་གི་གོམ་པ་གཅིག་སླེབས་ཡོང་གི་ཡོད། ད་འདི་ལྟ་བུ་གི་དངོས་ཡོད་གནས་སྟངས་དེ་ཁས་ལེན་མ་ཐུབ་པ་ལྐུགས་པ་ཨུ་ཚུགས་ཀྱི་ཐོག་ནས་སྲོལ་རྒྱུན་དང་གཅིག་ཤེས་གཉིས་གཉིས་མང་པོ་ཅིག་ཡིན་ཟེར་ནས་ཨུ་ཚུགས་རྒྱག་བསྡད་པ་ཡིན་ན། རང་ཉིད་རང་ལ་ཡར་རྒྱས་འགྲོ་ཡ་ཡོད་མ་རེད་ལ། རང་ཉིད་རང་ཉིད་མི་གཅིག་ཡིན་པའི་ཆ་ནས་མི་ཡིན་པའི་གི་སེམས་ཅན་གཞན་དང་མ་འདྲ་བ་གི་རྣམ་དཔྱོད་ལ་ཨ་ནི་ཅིག་རིན་ཐང་ཡོད་མ་རེད། དེ་ཙམ་མ་ཟད་པའི་གི་འདི་ལྟ་བུ་གི་མ་འོངས་པ་གི་མི་རིགས་དང་རྒྱལ་ཁབ་ལ་བཀག་རྡོ་དང་མི་རིགས་དང་རྒྱལ་ཁབ་ཀྱི་སྔོན་ཐོན་ལ་འབུར་འཇོམས་བྱེད་རྒྱུ་ཅིག་མ་གཏོགས་པའི་ཕན་ཐོགས་རྩ་བ་ཉིད་ནས་ཡོད་མ་རེད་ཟེར་ན་བཤད་ཐུབ་རྒྱུ་དེ་འདྲ་ཅིག་རེད་དེ། ཐུབ་རྒྱུ་དེ་ད་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་ལོ་རྒྱུས་ཀྱི་ཕར་བཞག་ཞོག་ཡར་རྒྱས་གང་འདྲ་སོང་མེད། ང་ཚོ་མི་རིགས་རང་གི་ད་ལོ་རྒྱུས་ཐུང་ཐུང་ནང་ལོགས་ལ་ཅིག་བལྟ་བ་ཡིན་ན། ང་ཚོ་གི་མི་རིགས་འདི་གི་རང་བཙན་གང་འདྲ་ཟེར་ནས་ཤོར་སོང་བ་རེད། མི་རིགས་འདི་ད་ལྟ་གི་གནས་སྟངས་འདི་འདྲ་གི་སྐྱོ་བོ་ནང་ལོགས་ཤོང་དགོས་ཡ་དེ་རྒྱུ་མཚན་གང་འདྲ་ཅིག་ལ་ཐུག་སོང་བ་རེད། ཡ་འདི་ལྟ་བུ་གི་གནས་སྟངས་ནང་ལོགས་མ་ལྷུང་ཡ་ལ་ཡ་ལྷ་འདྲེ་ཞུ་སོགས་གི་ང་ཚོ་ལ་ཅི་བྱེད་འདུག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ཀྱི་དམག་དཔུང་དེ་བོད་ཁ་བ་གངས་ཅན་ལྗོངས་ནང་བཙན་འཛུལ་བྱེད་ཡ་གི་འཆར་གཞི་ཚང་མ་ངན་ཇུས་ཚང་མ་ཡོད་ནས་མ་འཛུལ་བའི་སྔོན་ལ་ཡ་ལྷ་འདྲེ་ཞུ་སོགས་གི་ཅི་བྱེད་ཐུབ་འདུག་འདི་ཚོ་ཚང་མ་ལ་ང་ཚོ་འདི་ཡིན་རྒྱབ་དང་བློ་གཟུ་བོར་གནས་པའི་ཐོག་ནས་སྲོལ་རྒྱུན་དང་ད་ཅིག་དད་པ་དག་སྣང་གི་ཅིག་བཤད་མ་བསྡད་པ་བྱས། ཚན་རིག་དང་མཐུན་པའི་ཐོག་ནས། དངོས་ཡོད་གནས་སྟངས་དང་མཐུན་པའི་ཐོག་ནས། མི་རིགས་འདི་ལ་ཁ་ཞེ་གཉིས་མེད་ཀྱི་ཤ་ཚ་དང་ཁ་ཞེ་གཉིས་མེད་ཀྱི་ཅིག་དངོས་གནས་དྲང་གནས་ཀྱི་སེམས་བསམ་བློ་ཅིག་ཡོད་པ་ཡིན་ན། ང་ཚོ་འདི་ལྟ་བུ་གི་རྙི་ནང་ལོགས་ནས་ཐར་ཐུབ་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རང་བཞིན་གྱི་ཆགས་བསྡད་པ། དེ་ཡིན་དུས་ཙམ་པ། ང་ཚོ་གི་དཀའ་ངལ་ཆེ་ཤོས་ཀྱི་སྐབས་སུ་ལ་ཡིན་ན། འདི་ཚོ་རིགས་ཀྱི་ང་ཚོ་སྐྱོབ་ཐུབ་ཡ་ཅིག་བྱུང་མེད་པ། དེ་ལོ་རྒྱུས་ནང་ལོགས་ནས་གསལ་གསལ་ཐིང་ཐིང་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ལ་གཞི་མེད་སྐྱོན་བརྗོད་དང་དེ་འདྲ་གང་ཡང་ཅིག་མ་རེད། དངོས་ཡོད་གནས་སྟངས་ག་འདྲ་ཡིན་པ་དེ་འདི་ནང་ལ་ངས་བཤད་བསྡད་ཀྱི་ཡོད་རེད། དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན། འདི་ལྟ་བུ་གི་མུ་མཐུད་ནས་འགྲོ་བ་ཡིན་ན་ང་ཚོ་སྤྱི་ཚོགས་ནང་འདི་གི་བོད་མི་རིགས་དང་རྒྱལ་ཁབ་ཟེར་རྒྱུ་འདི་ལ་བཀག་སྡོམ་བཟོ་རྒྱུ་དང་། ཨ་ནི་ཅིག་གནོད་བྱེད་རྒྱུ་ཅིག་རེད་མ་གཏོགས་པའི་གི་ཕན་ཐོགས་རྒྱུ་གི་དེ་ཙམ་ཅིག་མེད་པ་དེ་གསལ་པོ་ཅིག་ལོ་རྒྱུས་ནང་ལོགས་ར་སྤྲོད་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ལེ་རེད། མ་འོངས་པ་ལ་དེ་བཞིན་མ་གཏོགས་པའི་གི་འབྱུང་རྒྱུ་གང་ཡང་ཅིག་ཡོད་མ་རེད་དེ། བརྒྱ་ཆ་100ནས་100འདྲ་ཅིག་བཤད་ཐུབ་ཀྱི་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད་དེ། དེ་འདྲ་ཅིག་ཡིན་དུས་འདི་ལྟ་བུ་གི་རིགས་དེ་ཨ་ནི་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ཁོ་མ་ཡོང་ན། ལྷག་པར་དུ་ད་ལྟ་གི་མི་ང་ཚོ་ཅིག་ད་བཙན་བྱོལ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་གཙོ་བོ་བྱས་པའི་གི་མི་རིགས་རྒན་པ་ཚོ་གི་དཀའ་ལས་རྒྱོབ། ཨ་ནི་ཅིག་འབད་བརྩོན་གནང་། བློས་གཏོང་གནང་། ད་དེ་འདྲ་གི་རྒྱུན་རིང་གི་ཐོག་ནས་ད་འཛམ་བུ་གླིང་ནང་ང་ཚོ་སྐྱབས་བཅོལ་བ་ས་སྦར་མོ་གང་དང་། ཅིག་དམིགས་བསལ་གྱི་ཐོབ་ཆ་གི་དེ་འདྲ་གི་ཐོག་ནས་གང་ཡང་མེད་པ་ཡིན་ན་ཀྱང་འཛམ་བུ་གླིང་གི་དེང་རབས་ནང་ཆེས་དགེ་མཚན་ཆེ་ཤོས་ཡིན་པའི་གི་དམངས་གཙོ་གི་གཞུང་ལུགས་འདི་ལྟ་བུ་ཅིག་ནང་ང་ཚོ་འགྲོ་ཐུབ་ཀྱི་ཡོད་རེད་དེ། ད་འདི་འདྲ་གི་གཅིག་གི་ཐོག་ལ་དེ་རིང་ཁ་སང་ནས་ཚོད་ཀྱིས་ལྷག་པའི་ཞུ་ཚུལ་གི་གཅིག་རེད་ཟེར་གྱི་དེ་ཚོ་གི་མགོ་བཅག་ཞུ་རྒྱུ་གི་གནས་སྟངས་ཅིག་སླེབས་ཡོང་དུས་འདི་གི་ཡ་ཕན་ཐོགས་གི་འདུག་ད་གནོད་བྱེད་གི་འདུག་ད་དེ་ཡ་ཁུ་ཡོང་ཡ་ཅིག་དངོས་ཡོད་གནས་སྟངས་དང་མཐུན་པ་གི་དེ་འདྲ་གི་ཡིན་པ་ཡིན་ན། མང་ཆེ་བ་གི་ཁས་ལེན་ཐུབ་གི་རེད། ལྷག་པར་དུ་ཤེས་ཡོན་ཅན་གི་མི་ཡིན་ན་དེ་ཚོ་རིགས་དེ་ཁས་ལེན་ཐུབ་གི་རེད། དངོས་ཡོད་གནས་སྟངས་དང་མཐུན་པ་ཡིན་ན། ཡིན་པ་ཡིན་ནའི་དེ་རིང་ཁ་སང་ཅིག་སྤྱི་ཚོགས་ནང་ལ་སྤྲང་མོ་རྙོག་དྲ་མང་པོ་འགྲོ་བསྡད་རྒྱུ་དེ་དངོས་ཡོད་གནས་སྟངས་དང་མཐུན་གི་འདུག་དང་མི་འདུག་གི་ཐོག་ནས་ལྟ་འོང་དུས་མི་མཐུན་པ་འགལ་ཟླ་ཆགས་བསྡད་པ། དེ་ཡང་མི་ངན་ཁ་ཤས་ཅིག་གི་ཁ་ལུད་དང་དེ་འདྲ་གི་ཐོག་ནས་ཇུས་ངན་བཟོས་ཀྱང་འཇུག་ཅིག་སྒྲོ་བཏགས་ཀྱང་འཇུག་ཅིག་གཞི་མེད་ཀྱི་སྐྱོན་འཛུགས་ཡིན་པ་ཅིག་གསལ་གསལ་ཐིང་ཐིང་ང་ཚོ་གི་ཧ་གོ་བསྡད་གི་འདུག་བ། ང་ཚོ་ཡིན་ན་མི་རེད། བསམ་བློ་གཏོང་ཤེས་རྒྱུ་ཅིག་ཡོད་རེད་མ་གཏོགས་འཕྲུལ་ཆས་ནང་གི་གཞན་པ་གི་ཅིག་གནས་ནས་ག་རེ་བྱས་ན་རྒྱུག་འགྲོ་ཡ་དེ་འདྲ་གི་ཅིག་ཆགས་གི་ཡོད་མ་རེད་བ། དེ་ཡིན་ཙང་པ་འབད་ངན་འདི་འདྲ་གི་རིགས་འགའ་ཅིག་གི་བོད་མི་ནང་ལོགས་ལ་ཨ་ནི་རྙོག་དྲ་བཟོ་རྒྱུ། ཁ་ཞེ་གཉིས་མེད་ཀྱི་བོད་མི་རིགས་དང་རྒྱལ་ཁབ་ལ་ཕན་ཐོགས་མཁན་དེ་ཚོ་མར་མནན་རྒྱུ་འབུར་འཇོམས་བྱེད་རྒྱུ། ངན་པ་བཟང་ངན་ཟེར་མཁན་མི་རིགས་དང་རྒྱལ་ཁབ་ལ་གནོད་བྱེད་མཁན་དང་མི་རིགས་ལ་གནོད་བྱེད་མཁན་ཁ་བྲལ་གཏོང་མཁན། གཅིག་སྒྲིལ་ལ་གཏོར་རྒོལ་གཏོང་མཁན། དེ་འདྲ་གི་རིགས་དེ་ཚོ་ཡར་ཁུར་ནས། ཨ་ནི་དེ་ཚོ་གོ་ད་ངན་ཇུས་ཚང་མ་གོ་འོག་ནས་མི་རིགས་འདི་ལ་མགོ་བཅག་ཞུ་རྒྱུ་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་མི་འདུག་ད་འདི་ལྟ་བུ་གི་ཡིན་ན་མ་འོངས་པ་ལ་མི་རིགས་ལ་དེ་ནས་ཅིག་ཉེན་ཁ་བཟོ་རྒྱུ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་སྡུག་ཙམ་ཅིག་ཆགས་ཡོད་རེད་ཟེར། ག་རེ་བྱས་ན་ཤིང་སྒོ་ནང་ཚོང་ལྟ་བུ་རྒྱ་ཚོང་བ་གི་ལས་ཀ་ལས་ཡོང་གི་ཡོད་རེད་པ། འདི་ཚོ་རྡོག་རྡོག་བཤད་པ་ཡིན་ན། འདི་ལྟ་བུ་ཡིན་ན་འདི་ཚོ་གི་རིགས་འདྲ་ཡིན་ན་ཕྱི་གི་དགྲ་བོ་ལས་ནང་གི་དགྲ་བོ་ཟེར་ཡ་དེ་ཉེན་ཁ་ཆེ་བ་མ་ཟད་པའི་གི་ཉེན་ཁ་ཆེ་བ་ནམ་ཞིག་གི་གཏོར་རྒོལ་གཏོང་ཐུབ་ཡ་ལ་ནུས་པ་དེ་དེ་ཚོ་རིགས་ལ་ཡོད་བསྡད་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ། འདི་ཚོ་རིགས་ལ་ང་ཚོ་ངེས་པར་དུ་བློ་གཟུ་བོར་གནས་པའི་གི་ཐོག་ནས་ཅིག་ལྟ་གི་འདུག་མ་གཏོགས་པའི་གི་ཡེ་དད་པ་དང་ཡིད་ཆེས་ཀྱི་གཅིག་གཅིག་གཉིས་གཉིས་གཅིག་རེད་དང་གཉིས་རེད་དང་ཟེར་ནས་མ་ཅིག་ཁུར་ཡོང་ནས། ད་དེ་བྱེད་རྒྱུ་མེད་ན་དེ་ལ་དམིགས་བསལ་གྱི་དོགས་འདྲི་བྱེད་ཡ་གང་ཡང་མེད་པ་ངེས་པར་དུ་དཀར་གསུམ་ཅི་འགྲུབ་ཀྱི་ཞུ་ནས་ད་གནའ་སྔ་མོ་གི་མི་གི་ཀླ་ཀློ་གི་བྱེད་སྟངས་ཀྱི་ དད་པ་སྐྱེ་ཡིན་ན་རེད། ག་རེ་ཡིན་ན་ད་དེ་ཚོ་ལ་བཀའ་གསུང་ཅི་སྒྲུབ་ཞུ་དགོས་རེད་མ་གཏོགས་པའི་གི་འདི་ལ་ཅིག་ཨ་ནི་ཅིག་དོགས་འདྲི་བྱེད་རྒྱུ་མེད་པ། དངོས་ཡོད་གནས་སྟངས་མ་ཡིན་པ་ཡིན་པ་ཅིག་ན་ཅིག་དེའི་ཕན་ཐོགས་སྣ་གཅིག་མེད་པ་གནོད་བྱེད་ཀྱི་ཡོད་པ་ཡིན་ན་ཅིག་དེ་ངེས་པར་དུ་དང་ལེན་བྱས་ནས་འགྲོ་དགོས་རེད་ཟེར་ཡ་གི། ད་གང་ལྟར་དེ་འདྲའི་གི་སྲོལ་ལུགས་ངན་པ་ཅིག་ད་རུང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཤུགས་ཆེན་པོ་ཡོད་བསྡད་པའི་གི་རྟགས་མཚན་ཅིག་ཐོན་ཡོང་གི་འདུག་བ། འདི་ཚོ་རིགས་ཀྱི་འདས་པའི་གི་ལོ་རྒྱུས་ནང་ལོགས་ལ་ཡིན་ན་ང་ཚོ་མི་རིགས་ལ་ཕན་ཐོགས་ཡ་རྒྱུ་སྣ་གཅིག་ཡོད་མ་རེད། མ་འོངས་པ་ལ་ཡིན་ན་ཕན་ཐོགས་གི་མ་རེད་ཟེར་ནས་100%ནས་བཤད་ཐུབ་ཡ་གི་འདི་འདྲ་གི་གནད་དོན་ཅིག་རེད། དེ་ཡིན་དུས་ཙམ་པ་མ་འོངས་པ་ལ་མི་རིགས་འདི་བོད་མི་རིགས་དང་རྒྱལ་ཁབ་འདི་དར་རྒུད་གཉིས་འདི་ག་བར་འགྲོ་མིན་ཟེར་རྒྱུ་ལྷ་འདྲེ་ཤི་གསོན་ལ་ཐུག་མེད་པ་དེ་གསལ་པོ་ཅིག་རེད། འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལྟ་བ་ནས་གསལ་པོ། མི་རིགས་ང་ཚོ་རང་ཉིད་ཀྱི་གནད་དོན་ལ་ཅིག་བསམ་བློ་གཏོང་ལ་ཡིན་ན་གསལ་པོ་གསལ་རྐྱང་རེད་དེ། དེ་ཡིན་དུས་ཙམ་པ་མ་འོངས་པ་ལ་མི་རིགས་བོད་མི་རིགས་དང་རྒྱལ་ཁབ་འདི་གི་ད་ལྟ་གི་ཉག་ཕྲ་བའི་གི་དཀའ་ངལ་འདི་སེལ་དགོས་ན་རེད། འདི་སེལ་ནས་མ་འོངས་པ་མི་རིགས་འདི་དང་རྒྱལ་ཁབ་འདི་ལ་སྔོན་ཐོན་འཛམ་གླིང་གི་རྒྱལ་ཁབ་གཞན་པ་དང་འདྲ་འདྲ་ཐད་ཐད་ཀྱི་འགྲོ་ཐུབ་ཡག་གི་ང་ཚོ་ལ་ཅིག་ནུས་པ་ཅིག་ཡོང་དགོས་ཡིན་ན་སྟོབས་ཤུགས་ཅིག་ཡོང་དགོས་ཡོད་ན། འདི་སྤྲོད་མཁན་དེ་སུ་ལ་ཐུག་བསྡད་ཡོད་ན་ཟེར་ན་ང་ཚོ་བོད་མི་ལ་ཐུག་བསྡད་ཡོད་རེད། མི་ཟེར་རྒྱུ་འདི་ལ་ཐུག་བསྡད་ཡོད་རེད། མི་གི་དཀའ་ལས་རྒྱག་རྒྱུ་དང་མི་གི་རྣམ་དཔྱོད་བེད་སྤྱོད་གཏོང་ནས་མི་གི་གསར་གཏོད་བྱེད་རྒྱུ་དང་མི་གི་འཛུགས་སྐྲུན་བྱེད་རྒྱུ་ཟེར་ན་འདི་ཚོ་ལ་རག་ལས་བསྡད་ཡོད་རེད་མ་གཏོགས་པའི་གི་ཅིག་ལྷ་འདྲེ་ཤི་གསོན་གི་ལུགས་བསྟན་གི་ཐོག་ན་ལྷ་འདྲེ་ཤི་གསོན་གི་ཅིག་བྱེད་ཡོང་བའི་གི་གནས་སྟངས་ཅིག་ཡོད་མ་རེད་དེ། ངོ་མ་ཟེར་སྲོལ་ཅིག་མི་འདུག་སྟེ། བོད་ནང་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཙན་འཛུལ་བྱས་ནས་ད་བོད་དེ་ཡོངས་སུ་བཟུང་ཚར་རེད་ཟེར་དུས་ད་སྔོན་མ་གི་མི་རབས་རྒན་པ་དེ་འདྲ་གི་བཤད་སྲོལ་ཡོད་ཟེར་གི་འདུག་ཨ། སྐྱོན་མ་རེད། རྩ་བ་ཉིད་ནས་བཙན་འཛུལ་བྱེད་ཐུབ་མ་རེད། ལྷ་འདྲེ་ལྷ་སྲུང་ད་ཆུ་ལྷ་ཆོས་སྐྱོང་སྲུང་མ་དེ་ཚོ་ང་ཚོ་ཚང་མ་དཔའ་ཐུལ་སྲུང་སྐྱོབ་བྱས་ནས་ཅིག་འཛུལ་ཐུབ་ཁོ་རང་མ་རེད་ཟེར། ད་མཐའ་མ་དེ་གང་འདྲ་ཆགས་སོང་། འདི་ཚོ་ཚང་མ་དངོས་ཡོད་གནས་སྟངས་རེད་བ། མ་གཏོགས་པའི་གཞི་མེད་སྐྱོན་བརྗོད་དེ་འདྲ་འདི་ནས་བྱེད་ཀྱི་ཡོད་མ་རེད། ང་ཚོ་རང་གི་རང་ཉིད་ཀྱི་ལོ་རྒྱུས་ནང་ལ་ལྟ་བ་ཡིན་ན་རེད་ད། དེ་འདི་ད་དེ་མ་ཡིན་པ་གི་འཛམ་བུ་གླིང་གི་ལོ་རྒྱུས་ཅི་འདྲ་ཅིག་ཡིན་ན་འདི་མི་རིགས་འདི་གི་རྒྱབ་ལྗོངས་ལ་ཅིག་ལྟ་ད་འཕེལ་རྒྱས་ག་འདྲ་ཅིག་སོང་ཡོད་མེད། འཛུགས་སྐྲུན་གྱི་ཆ་ནས་བཤད་ན་རེད། བཟོ་ལས་ཀྱི་ཆ་ནས་བཤད་ན་རེད། ཚན་རིག་གི་ཆ་ནས་བཤད་ན་རེད། ཤེས་ཡོན་གྱི་ཆ་ནས་བཤད་ན་རེད། འཕྲུལ་ལས་ཀྱི་ཆ་ནས་བཤད་ན་རེད། འདི་ཚོ་ཚང་མ་ཐུག་ས་དེ་མི་གི་རྣམ་དཔྱོད་དང་མི་གི་སྙིང་རུས་མི་གི་ཤེས་སྟོབས། ཨ་ནི་མི་གི་འབད་བརྩོན་ལ་བརྟེན་ནས་ཅིག་རེད་མ་གཏོགས་པའི་གི་མི་ཚོ་ཁ་རོག་བསྡད། ལས་ཀ་ཅི་ཡང་མ་བྱེད། ཨ་ནི་སྨོན་ལམ་ཅིག་བརྒྱབ། ལྷ་འདྲེ་ཤི་གསོན་ཚང་མ་གི་ལས་ཀ་ལས་ནས་སྒྲུབ་རྒྱག་འཇུག་ཅིག་ཡོད་མ་རེད་དེ། དངོས་ཡོད་གནས་སྟངས་རེད། འདི་ཡིན་དུས་ཙམ་པ་མ་འོངས་པ་ལ་ང་ཚོ་བོད་མི་རིགས་དང་རྒྱལ་ཁབ་ཟེར་རྒྱུ་འདི་ལ་དངོས་གནས་དྲང་གནས་ཀྱི་འདི་ལྟ་བུ་གི་ཅིག་སྔོན་ཐོན་ཡར་རྒྱས། མི་རིགས་འདི་གི་ཉག་ཕྲ་བའི་གི་ད་ལྟ་དཀའ་ངལ་དེ་སེལ་དགོས་ན་ང་ཚོ་བོད་མི་གི་དཀའ་ལས་རྒྱག་རྒྱུ་དང་བོད་མི་གི་རྣམ་དཔྱོད་བོད་མི་ནང་ཁུལ་གཅིག་སྒྲིལ་མཐུན་པོ་བཟོ། མི་རིགས་དང་རྒྱལ་ཁབ་ལྷག་བསམ་རྣམ་པ་གི་དག་པ་གི་ཐོག་ནས་ལས་ཀ་ལས་རྒྱུ། འདི་འདྲའི་གཅིག་གི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས་པའི་གི་དེ་ལས་གཞན་པ་མི་མ་ཡིན་པ་གཅིག་ས་ནས་ཡོང་རྒྱུ་ཟེར་ནས་རྩ་བ་ཉིད་ནས་ཡོད་མ་རེད། དེ་སྔོན་ཡོང་ཡོད་མ་རེད། མ་འོངས་པ་ལ་ཡོང་གི་མ་རེད། དེ་དངོས་ཡོད་གནས་སྟངས་རེད་ད་དེ། དེ་ཡིན་ཙང་པ་ད་དེ་འདྲ་གི་ཐོག་ནས་ང་ཚོ་བསམ་བློ་གཏོང་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་འདུག་མ་གཏོགས་པའི་གི་ད་རུང་ཡིན་ན་ང་ཚོ་གི་སྤྱི་ཚོགས་འདི་གནའ་སྔ་མོ་གི་ཀླ་ཀློའི་གི་སྤྱི་ཚོགས་ལྟ་བུ་ཅིག་ན་ཕར་ཁ་ཕྱོགས་བྱས་པའི་གི་རྣམ་པ་སྤྲང་མོ་ཞིག་ཐོན་ནས། འཛམ་བུ་གླིང་ནང་ལོགས་ནས་ད་རིང་ཁ་སང་གི་མི་རིགས་སྔོན་ཐོན་སུ་འདྲ་ཅིག་ཡིན་ཟེར་ན་འདི་ཚོ་ཚང་མ་ཀླ་ཀློ་གི་བརྒྱུད་རིམ་གཅིག་གི་ནས་བརྒྱུད་ནས་མར་སླེབས་འོང་རྒྱུ་དེ་ཚང་མ་གཅིག་པ་རེད། ཡིན་པ་ཡིན་ནའི། ཚན་རིག་དར་ནས་བཟུང་། མི་གི་བསམ་བློ་གི་བག་ཆགས་ཀྱི་རྙིང་པ། འཁྲུལ་སྣང་། ཡིད་ཆེས་ལོག་པ། དད་པ་ལོག་པ། ཤོར་ཕྱོགས་ལོག་པ། ལོག་པ་མང་པོ་ཅིག་ཡོད་བསྡད་པ་དེ་ཚོ་ཚང་མ་ཚར་བཅད་ནས་སྔོན་ཐོན་འདི་ལྟ་བུར་བྱུང་ཐུབ་སོང་བའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་དེ་ཚོ་རིགས་དེ་མ་གཞན་དང་མ་འདྲ་བ་གི་མི་རིགས་དང་རྒྱལ་ཁབ་ཆགས་སོང་བའི་གི་རྒྱུ་མཚན་ལ་མི་གི་རྒྱུ་མཚན་ལ་བརྟེན་ནས་རེད་མ་གཏོགས་པའི་ལྷ་འདྲེ་ཤི་གསོན་གྱི་རྒྱུ་མཚན་ལ་བརྟེན་ནས་ཆགས་གི་ཡོད་མ་རེད་དེ། དེ་ཡིན་དུས་ཙམ་པ་ང་ཚོ་མི་སུ་དང་སུ་འདྲ་ཅིག་ཡིན་ན་མི་སྒེར་རང་ཉིད་ཀྱི་ཅིག་དད་པ་དོ་སྣང་ཡིད་ཆེས་ལྷ་སྲུང་མ་སུ་ཡིན་ན་འདི་ལ་བརྩི་བཀུར་དང་འདི་ལ་དད་པ་འདི་ལ་ག་རེ་ཡིན་ན་བྱེད་ཆོག་རྒྱུ་དེ་རང་ཉིད་ཀྱི་དེ་ཁེ་དབང་རེད། རང་ཉིད་ཀྱི་ཐོབ་ཐང་རེད། ཡིན་པ་ཡིན་ན་འདི་ལྟ་བུ་དེ་ཚོ་མི་རིགས་དང་རྒྱལ་ཁབ་ཀྱི་མ་འོངས་པ་ཐག་གཅོད་བྱེད་རྒྱུ་དང་དེ་འདྲའི་གི་འབྲེལ་བའི་ཐོག་ནས་ཁུར་འོང་རྒྱུ་དེ་ཚོ་མི་ལས་ལྷག་ཙམ་ཅིག་གི་ཡིན་པའི་གི་ཅིག་ཞེ་པོ་ཅིག་ལོ་རྒྱུས་ནང་ལ་བཤད་བཞག་ཡོད་རུང་གི། འདི་འདྲ་གཅིག་གི་ཐོག་ནས་བསམ་བློ་གི་ཐོག་ནས་ཚུར་སླེབས་ཡོང་ཡ་དེ། མི་རིགས་འདི་ལ་ཉེན་ཁ་བཟོ་རྒྱུ་ཅིག་མ་གཏོགས་པའི་གི་དངོས་གནས་དྲང་གནས་ཀྱི་ཕན་ཐོགས་རྒྱུ་ཁག་པོ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་རེད། དེ་ཚོ་ཡིན་ན་ལོ་རྒྱུས་ནང་ལྟ་བ་ཡིན་ན་ང་ཚོ་གསལ་གསལ་ཐིང་ཐིང་ཤེས་གི་འདུག་བ། ང་ཚོ་མི་རིགས་རང་གི་ལོ་རྒྱུས་ནང་ལ་དེ་རྒྱལ་ཁབ་གཞན་པར་ལྟ་བ་ཡིན་ན་དེ་བས་ཀྱང་ཅིག་གསལ་པོ་ཤེས་ཐུབ་ཡ་དེ་འདྲ་ཅིག་རེད་ནོ་ལེ་རེད། དེ་ཡིན་དུས་ཙམ་པ་དེ་འདྲ་གི་ཐོག་ལ་ང་ཚོ་ངེས་པར་དུ་བསམ་གཞིག་བྱེད་དགོས་ཀྱི་དང་ཤེས་དགོས་ཀྱི་གཅིག་དེ་མི་རིགས་འདི་གི་དཀའ་ངལ་སེལ་རྒྱུ་གི་ཐོག་ནས་ཡིན་ན་རེད། སྔོན་ཐོན་ཡོང་དགོས་ཡ་ཡིན་ན་རེད། འདི་ང་ཚོ་བོད་མི་དེ་ཡང་བོད་མི་རེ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 ་ལ་ཐུག་ཡོད་རེད་ད། མ་གཏོགས་པའི་གི་བོད་མི་བྱེ་བྲག་པ་ཁ་ཤས་ཅིག་ལ་ཐུག་ཁ་ཤས་ཅིག་ལ་མ་ཐུག་པའི་རྩ་བ་ཉིད་ནས་མ་རེད། འདི་ལྟ་བུ་ཅིག་ང་ཚོ་གི་བཤད་བསྡད་པ་ཡིན་ན་གཅིག་ཚུར་འཐེན་གཅིག་ཕར་འཐེན་བསྡད་པའི་གི་རྣམ་པ། སྤྱི་ཚོགས་ནང་ལོགས་འགལ་ཟླ་གཅིག་སྒྲིལ་མེད་པ། འདི་རིགས་ཀྱི་རྣམ་པ་ཆགས་སོང་བ་ཡིན་ན་ང་ཚོ་གཅིག་ཏུ་ཡོང་ཐུབ་མ་རེད། གཅིག་ཏུ་ཡོང་མ་ཐུབ་པ་ཡིན་ན་མི་རིགས་འདི་ལ་འཕེལ་རྒྱས་དང་སྔོན་ཐོན་ཟེར་རྒྱུ་སྤྱི་ཡོངས་ནས་ཡོང་ཐུབ་གི་མ་རེད། དེ་མི་ཡོང་ཡ་དེ་འཛམ་བུ་གླིང་གི་ལོ་རྒྱུས་ག་ནང་ལྟ་བ་ཡིན་ན་འདི་ལྟ་བུ་ཅིག་ཆགས་བསྡད་ལེ་རེད། དེ་ཡིན་དུས་ཙམ་པ་མི་རིགས་དེ་རྒྱལ་ཁབ་ཟེར་རྒྱུ་འདིའི་གི་གནད་དོན་དེ་གལ་ཆེ་ཤོས་ཅིག་ལ་འཛིན། དེ་ལ་ལྷག་བསམ་རྣམ་དག་གི་ཐོག་ནས་ལས་ཀ་དྲང་པོ་དྲང་བཞག་བྱས་པའི་ཐོག་ནས་ཡོང་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་རྙོག་དྲ་ཡོང་གི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་མི་རེ་རེ་གཅིག་གཉིས་ཀྱིས་ལས་ཀ་ཅི་འདྲ་ཞིག་བྱས་པ་ཡིན་ན་འདི་སྤྱི་ཚོགས་དང་འབྲེལ་ཏེ་ཡོད་རེད། སྤྱི་ཚོགས་ཟེར་རྒྱུ་དེ་རྡོག་རྡོག་བཤད་ན་མི་སྒེར་རེ་རེ་གི་ཆ་ཤས་ལས་གྲུབ་བཞག་པའི་གི་གང་ཟག་ཅིག་རེད་མ་གཏོགས་པའི་གི་འདི་ལ་རྡོག་རྡོག་འདི་ཡིན་ཟེར་གྱི་མི་སྒེར་གྱི་མ་འགྲོ་བ་གི་སྤྱི་ཚོགས་ཅིག་སྟོན་རྒྱུ་ཡོད་མ་རེད་ལ། རྒྱལ་ཁབ་ཟེར་ན་དེ་བཞིན་གྱི་ང་ཚོ་མི་སེར་ཀུན་འདུས་པའི་གི་རྒྱལ་ཁབ་ཟེར་ནས་སྟོན་ཡག་ཅིག་རེད་མ་གཏོགས་པའི་གི་འདི་འདྲའི་མ་འདུས་པ་ཅིག་ལ་རྒྱལ་ཁབ་ཟེར་རྒྱུ་གྲུབ་ཆ་རྡོག་རྡོག་ཅིག་ཡོད་མ་རེད་དེ། དེའི་ཚེ་གི་འབྲེལ་བ་ཆགས་བསྡད་དུས་བོད་མི་རིགས་དང་རྒྱལ་ཁབ་འདི་གི་ད་ཉག་ཕྲ་བའི་གི་གནད་དོན་འདི་སེལ་བ་ཡིན་ན། ང་ཚོ་བོད་མི་མི་སྒེར་རེ་རེ་གི་དཀའ་ངལ་ཆེན་པོ་ད་ལྟ་ཧ་ལས་པ་གི་ཡོད་བསྡད་པ་མདོར་ན་དེང་རིང་ཁ་ཚོན་གི་ང་ཚོ་འཛམ་གླིང་གི་སྤྱི་ཚོགས་འདི་ནང་ལོགས་ནས་ང་ཚོ་བོད་མི་རིགས་ཟེར་རྒྱུ་དེ་ཕལ་ཆེར་མི་ཕྱེད་ཀ་ཙམ་མེད་ཀྱི་ངོ་བོ་མེད་བསྡད་པའི་གི་རྣམ་པ་ཤུགས་ཆེན་པོ་ཞིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲའི་གི་ཐབས་ཆག་པའི་གི་འདི་འདྲའི་གི་སྐྱུག་བྲོ་བའི་གི་གནས་སྟངས་ཅིག་ནང་ང་ཚོ་ཡོད་བསྡད་པ་དེ་ང་ཚོ་ཤེས་དགོས་ལེ་རེད། དེ་ཡིན་དུས་འདི་འདྲ་གི་གནས་སྟངས་མཐུག་པོ་གཅིག་ནང་ལོགས་ནས་གལ་སྲིད་བོད་མི་རིགས་དང་རྒྱལ་ཁབ་ཟེར་གྱི་འདི་གི་གནད་དོན་སེལ་ཐུབ་སོང་བ་ཡིན་ན་ང་ཚོ་མི་སྒེར་རེ་རེ་ལ་འཕྲད་ཀྱིན་པའི་གི་དཀའ་ངལ་ཆེན་པོ་འདི་ཚོ་ཚང་མ་རང་བཞིན་གྱིས་སེལ་འགྲོ་ཡ་དེ་ཆོས་ཉིད་རེད། དེ་བཤད་མི་དགོས་རེད། དེ་ཡིན་དུས་ཙམ་པ་མི་རིགས་དང་རྒྱལ་ཁབ་འདི་ལ་རྒྱལ་ཁ་ཐོབ་ན་ང་ཚོ་བོད་མི་མི་རེ་རེ་རེ་གི་མི་ཚེ་ནང་ལོགས་རྒྱལ་ཁ་ཆེན་པོ་ཅིག་རང་བཞིན་གྱིས་ཐོབ་ཡོང་ཡ་གི་འདི་འདྲ་གི་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་དུས་ཁྱོད་ཀྱི་མི་རིགས་དང་རྒྱལ་ཁབ་འདི་གི་འགན་དབང་དེ་དོར་བ་ཡིན་ན་མི་རིགས་དང་རྒྱལ་ཁབ་འདི་གི་གནད་དོན་དོར་བ་དང་གཅིག་པ་གཅིག་རྐྱང་ཅིག་ཆགས་འགྲོ་གི་ཡོད་པ་མ་ཟད་པའི་གི་རང་ཉིད་ཀྱི་མི་སྒེར་གྱི་མི་ཚེ་ནང་ལོགས་ཡིན་ནའང་དེ་བཞིན་གྱི་ཤུགས་རྐྱེན་ངན་པ་ཅིག་ཡོང་རྒྱུ། དེ་ཡང་ཤུགས་རྐྱེན་སྡུག་པ་ཅིག་རེད་མ་གཏོགས་པའི་གི་བཟང་བ་ཅིག་ཡོང་རྒྱུ་མེད་པ་འདི་ལྟ་བུ་གི་མི་རིགས་དང་རྒྱལ་ཁབ་འདི་དང་སོ་སོ་རང་ཉིད་བོད་མི་གི་མི་སྒེར་གཉིས་དེ་འབྲེལ་བ་ཧ་ཅང་གི་ཆེན་པོ་ཆགས་བསྡད་པའི་གི་འདི་རིགས་ཀྱི་གནས་ཚུལ་ཅིག་ཆགས་ནི་རེད། འདི་ཡིན་དུས་ཙམ་པ་འདི་གི་ཐོག་ནས་ང་ཚོ་ཡིན་གཅིག་མིན་གཅིག་གི་ཅིག་བསམ་བློ་གཏོང་རྒྱུ་དང་འགན་ཁུར་བྱེད་རྒྱུ་དེ་ད་ཅིག་དུས་ལ་བབ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་མ་གཏོགས་པའི་གི་ད་རྒྱུན་ལྡན་ནང་བཞིན་གྱི་ཅིག་ང་ཚོ་ཅིག་འགྲོ་བསྡད་པ་ཡིན་ན་ཨ་ནི་ཅིག་མཇུག་འབྲས་དེ་རྒྱུན་ལྡན་ནང་བཞིན་གྱི་འགྲོ་བསྡད་ཡ་ཅིག་རེད་མ་གཏོགས་པའི་གི་ང་ཚོ་ལས་གང་ཡང་ཅིག་ཡོད་མ་རེད་ལ། ཨ་ནི་ཅིག་སྨོན་ལམ་དང་ད་རེ་བ་ཅི་འདྲ་ཅིག་ཡོད་ན་དེ་ཚོ་སྨོན་ལམ་བརྒྱབ་པ་ཙམ་དང་ཅག་ཅིག་ཅི་ཟེར་གི་རེད་རེ་བ་བྱས་པ་ཙམ་རེད་མ་གཏོགས་པའི་གི་དོན་དངོས་ཐོག་ཨ་ནི་ཅིག་མཇུག་འབྲས་ཡག་པོ་བཟང་པོ་ཡོང་རྒྱུ་ཟེར་ཡ་ཅིག་རྩ་བ་ཉིད་ནས་མ་ཡིན་པ། ད་དེ་འདྲ་གི་གནད་དོན་དེ་དངོས་ཡོད་གནས་སྟངས་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། དེ་ཡིན་ཙམ་པ་ང་ཚོ་ཤེས་དགོས་ཀྱི་དེ་མིའོ་སྙམ་པའི་གི་འདུ་ཤེས་དེ་ང་ཚོ་ལ་ངེས་པར་དུ་དགོས་ཀྱི་འདུག་ཟེར། མི་ཟེར་རྒྱུ་དེ་མི་རིགས་དང་རྒྱལ་ཁབ་ཀྱི་ཐོག་ནས་བཤད་ན་རེད། མི་སྒེར་གྱི་མི་ཚེ་གི་ཐོག་ནས་བཤད་ན་རེད། ཅི་འདྲ་གང་འདྲ་བྱེད་ཀྱི་ཡིན་དེ་ཡིན་ན་ད་དེ་ཚོ་ཅིག་ཡག་པོ་བཟང་པོ། ཕུགས་འདུན་ལེགས་འགྲུབ་ཅི་འདྲ་ཅིག་ཡོང་དགོས་ཡིན་ན་གཙོ་བོ་དེ་རང་ཉིད་ཀྱི་མི་ཟེར་རྒྱུ་འདི་ལ་ཐུག་བསྡད་པའི་གི་གནད་དོན་ཅིག་རེད་མ་གཏོགས་པའི་གི་ལྷ་འདྲེ་ཞུ་སྲོལ་ཐུག་བསྡད་པའི་གི་དེ་འདྲ་གི་གནད་དོན་ཅིག་ཆགས་ཀྱི་མེད་རེད། དེ་ཡིན་ཙམ་པ་ད་ཤེས་ཡོན་ལྟ་བུའི་གི་དུས་རབས་21ཟེར་ནས་འདི་འདྲ་བཤད་ནི་རེད། འདི་ཚོ་ནང་ལོགས་ལ་ཨ་ནི་ཅིག་འདི་ལྟ་བུ་གི་ད་རུང་བག་ཆགས་ངན་པ་སྲོལ་ལུགས་ངན་པ་ཅིག་ཚུར་ཁུར་ཡོང་ནས་འདྲ་མི་འདྲ་མང་པོ་ཅིག་བཤད་བསྡད་པ་ཡིན་ན་ཡང་དོན་ངོ་མ་ང་ཚོ་མི་རིགས་འདི་ལ་སྤྱི་ཡོངས་ནས་ཕན་ཐོགས་ཀྱི་འདུག་དང་གནོད་བྱེད་ཀྱི་འདུག་ཟེར་ནས་བཤད་པ་ཡིན་ན་འདིའི་གོང་ཞུས་ལྟར་བཤད་ཐུབ་ཡ་ཅི་རེད་ཟེར་ན་མི་རིགས་འདི་ལ་ཕན་ཐོགས་རྒྱུ་ཅི་ཡོད་མ་རེད། མི་རིགས་འདི་ལ་ཕན་ཐོགས་མཁན་དེ་ངོ་མ་སུ་རེད་ཟེར་ན་མི་རིགས་རང་ཉིད་དེ་རེད། རང་ཉིད་ཀྱི་འབད་བརྩོན་དང་ལྷག་བསམ་རང་ཉིད་ཀྱི་ཕུགས་འདུན། མི་རིགས་འདི་དང་རྒྱལ་ཁབ་འདི་གི་གནད་དོན་དུ་ཨང་དང་པོ་འཛིན་པའི་གི་ཐོག་ནས་ཅིག་བྱ་བ་ལས་ཀ་ཅིག་བསྒྲུབས་པ་ཡིན་ན་འདི་ལ་འབྲས་བུ་ཐོན་རྒྱུ་ཡོད་རེད། བརྒྱ་ཆ་100ནས་ཐོན་རྒྱུ་ཡོད་རེད། ཐོན་རྒྱུ་ཡོད་པ་མ་ཟད་པའི་གི་ང་ཚོ་མི་རིགས་འདི་ལ་རེ་བ་དང་ཡིད་ཆེས་ཙམ་མ་ཟད་པའི་གི་མངོན་རྒྱུ་དངོས་སུ་ཡོང་ཐུབ་ཡག་གི་ང་ཚོ་ལ་རྒྱལ་ཁ་ཆེན་པོ་ཞིག་ཡོད་བསྡད་དུས། དེ་འདྲའི་གི་བསམ་བློ་གཏོང་བའི་ཐོག་ནས་ང་ཚོ་བོད་མི་ཚང་མ་གི་ཅིག་དངོས་གནས་དྲང་གནས་གི་ཅིག་དངོས་ཡོད་གནས་སྟངས་དང་མཐུན་པའི་གི་ཐོག་ནས་གོམ་པ་རྒྱབ་རྒྱུ་དང་ང་ཚོ་གི་ཅིག་འབད་བརྩོན་བྱེད་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་ཟེར་ནས་འོ་དེ་འདྲ་ཅིག་ཞུ་རྒྱུ་ཡིན། དེ་ཡིན་དུས་ཙམ་པ་ད་གནད་དོན་དེ་འདྲ་དང་རྗེས་ཕྱོགས་འདྲ་སོང་ན་ང་ཚོ་ཡང་མཉམ་དུ་ཅིག་ཕར་ཚུར་དངོས་གནས་དྲང་གནས་ཀྱི་ཅིག་བསམ་གཞིག་ནན་པོ་གི་ཐོག་ནས་འདི་འདྲ་གི་ཐོག་ནས་བཤད་ད་བཤད་པ་ཡིན་ན་དགེ་མཚན་ཧ་ཅང་གི་ཆེན་པོ་ཅིག་རེད་བསམ་བསམ་གྱི་རྒྱུ་མཚན་དེ་ད་ལྟ་ཡིན་ན་ད་མི་རིགས་འདི་དངོས་གནས་དྲང་གནས་ཀྱི་ཅིག་ཤི་དང་གསོན་གྱི་ད་ཅིག་འཐབ་རྩོད་ཀྱི་ལམ་ཁ་ཆེན་པོ་ཅིག་ནང་ཡོད་རེད་ཟེར་ན་མི་རིགས་ཀྱི་མེད་བསྡད་པའི་གི་འདི་འདྲ་གི་སྐབས་ལ་ཨ་ནི་ཅིག་ང་ཚོ་ཕར་ཚུར་འཐེན་བསྡད་པའི་གི་གནད་དོན་ཅིག་ད་ཡོང་མི་སྲིད་པ་འདྲ་རེད། ད་ང་ཚོ་དཀའ་ངལ་དང་པོ་འདི་འདྲ་ཅིག་ནང་ལྷུང་ཡིན་པ་ཡིན་ནའི་མི་ངན་མང་པོ་ཅིག་གིས་ད་གང་འདྲ་ཅིག་བྱེད་བསྡད་ཀྱི་འདུག་ད་འདི་ཚོ་ལ་བྱེད་པ་ལ་བརྟེན་ནས་དེ་ནས་མི་མང་པོ་ཅིག་དེ་འདྲ་གི་ནང་ལོགས་རང་བཞིན་གྱི་ཚུད་འགྲོ་ཡ་སྙིང་རྗེ་ད་ཅིག་བསམ་བློ་གི་ཁ་ཕྱོགས་མེད། ཨ་ནི་ཅིག་མི་གི་ཚུགས་ཀ་ལ་རིན་ཐང་མེད། ལྗིད་ཁོག་མེད། དེ་འདྲ་ཅིག་རེད་འདུག་དེ་ནས་རླུང་གི་ལོ་མ་གབ་ཆེ་ནང་བཞིན་གྱི་ཁུར་འགྲོ་ཡག་གི་གནད་དོན་ཅིག་རེད་ཡོང་དུས། འདིའི་གི་སྤྱི་ཚོགས་ནང་འདའ་སྲིད་འབུ་སྲིད་ཚང་མ་བཟོ། མཐའ་མ་དེ་གྱོང་རག་ཡ་དེ་མི་རིགས་དང་རྒྱལ་ཁབ་འདི་ལ་གྱོང་ཆེན་པོ་ཅིག་རག་རྒྱུ་མ་གཏོགས་གཞན་པ་གང་ཡང་ཅིག་ཡོད་མ་རེད། དེ་ཡིན་ཙང་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ང་ཚོ་རང་ཉིད་མི་རིགས་ཀྱི་འཐབ་རྩོད་འདི་དང་འབྲེལ་བའི་ཅིག་དམིགས་བསལ་གྱི་ཆི་ཟེར་གི་རེད་གོ། ད་མི་རབས་གསར་པ་ཟེར་ན་རེད། ཡང་ན་དེ་དང་འབྲེལ་བའི་གི་འགན་འཁྲི་ཆེན་པོ་ཅིག་ཡོད་མཁན་གྱི་ཆ་ནས། ད་ལྟ་ང་ཚོ་གི་སྤྱི་ཚོགས་ནང་ལ་འདི་འདྲའི་གི་དངོས་གནས་དྲང་གནས་ཀྱི་ཅིག་མི་རིགས་དང་རྒྱལ་ཁབ་ལ་མ་འོངས་པ་ལ་ཅིག་ཉེན་ཁ་བཟོ་རྒྱུ་དང་ཅིག་ཕན་ཐོགས་རྒྱུ་དང་གནད་དོན་གང་འདྲ་རེད། འདི་འདྲ་དང་འབྲེལ་བའི་ཐོག་ནས་ལྟ་འོང་དུས་ཅིག་བློ་འཚབ་སྐྱེ་དགོས་ཡ་ཅིག་ཁ་ཚ་དགོས་གཏུགས་ནས་བཤད་དགོས་ཡ་གི་གནད་དོན་ཅིག་རང་བཞིན་ཆགས་འདུག་བསམ་ཡ་གི་དེ་འདྲ་གི་ཅིག་བསམ་བློ་ཟེར་ན་མི་འདུག་དེ་འདྲ་གི་ཅིག་གི་ཐོག་ནས་འདི་ནང་ལ་ཞུ་ཡོང་གི་ཡོད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་རྣམ་པ་ཚོ་ཚང་མ་གི་འདི་ལ་ཅིག་ཆི་ཟེར་གི་རེད་གོ། ཅིག་བསམ་གཞིག་ཅིག་བྱས་ནས་ཅིག་སྐད་ཆ་བཤད་འཇོག་དེ་ངོ་མ་རེད་འདུག་དང་ཡང་ན་ག་རེ་ཅིག་རེད་འདུག་ཟེར་གྱི་འདི་འདྲ་གི་ཐོག་ནས་ཨ་ནི་བསམ་གཞིག་བྱས་པའི་ཐོག་ནས་སོ་སོ་ཅིག་རྟོགས་སད་འདྲ་ཅིག་ཐུབ་ན། འདིས་ཀྱི་མི་རིགས་དང་རྒྱལ་ཁབ་འདི་ལ་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཕན་ཐོགས་ཧ་ཅང་ཆེན་པོ་ཅིག་ཡོང་རྒྱུ་དེ་ངས་ཀྱི་ངོས་ནས་བཤད་པ་ཡིན་ན་100%ནས་བཤད་ཐུབ་ཡག་གི་དེ་འདྲ་གི་གདེང་ཚོད་ཡོད། དེ་ཡིན་ཙམ་པ་ཨ་ནི་ཅིག་རྣམ་པ་ཚང་མ་གི་དེ་ལ་ཆི་ཟེར་གི་རེད་གོ། ཅིག་དམིགས་བསལ་གྱི་དོ་ཁུར་དང་དེ་འདྲ་ཅིག་ངེས་པར་དུ་གནང་རོགས་གྱིས་མ་གཏོགས། ད་ང་ཚོ་མི་རིགས་འདི་དངོས་གནས་དྲང་གནས་ཀྱི་ཅིག་ད་འདི་ལྟ་བུ་གི་མུ་མཐུད་ནས་འགྲོ་བ་ཡིན་ན། ད་དུས་ཡུན་ག་ཚོད་ཙམ་ཅིག་གསོན་ཐུབ་ཡོང་མི་ཡོང་ཟེར་རྒྱུ་འདི་གི་ཐོག་ལ་ཐུག་ཡོང་གི་འདུག་བ་མ་གཏོགས་པའི་གི་ད་ང་ཚོ་ད་རུང་སྡུག་བསྔལ་ག་ཚོད་མྱོང་དགོས་ཟེར་ཡ་དེ་མ་ཡིན་པ། མི་རིགས་འདི་ད་གསོན་ཐུབ་རེད་དང་མ་རེད་ཟེར་རྒྱུ་དེ་འདྲ་གི་དཀའ་ངལ་ཆེན་པོ་ཅིག་གི་ཐོག་ནང་ལྷུང་བསྡད་ཡོད་མི་འདུག་འོ་དེ་ཡིན་ཙམ་པ་དེ་གི་ཐོག་ལ་ནི་རྣམ་པ་ཚོ་གི་དངོས་གནས་དྲང་གནས་ཀྱི་ཅིག་བསམ་གཞིག་ནན་པོ་བྱེད་རྒྱུ་དེ་བློ་གཟུ་བོར་གནས་པའི་ཐོག་ནས་ཧ་ཅང་གི་གནད་འགག་ཅིག་རེད་འདུག་བསམ་གི་འདུག་ཨ་ནི་ཅིག་ང་ཚོ་ཡིན་ན་ད་ལྟ་ད་ངས་གོང་དུ་ཞུས་པ་ནང་བཞིན་དེ་འདྲ་གི་དཀའ་ངལ་གྲང་མོ་ཆེན་པོ་ཅིག་ནས་ཡོད་དུས། ད་ང་ཚོ་གཅིག་རེད་གཉིས་རེད་ཟེར་ནང་ཁུལ་རྩོད་རྒྱུ་ནི་ངོ་མ་བཤད་པ་ཡིན་ན་ཧ་ལས་པ་གི་ཐོར་སྐྱོ་བོ་ཞོགས་ཆུང་གི་ལས་ཀ་ངོ་ཚ་ཁྲེལ་མེད་ཅིག་ང་ཚོ་རང་ཉིད་ཡིན་ན་ངོ་ཚ་ཁྲེལ་མེད་ཙམ་མ་ཟད་པའི་མི་གི་མདུན་ནས་ཡིན་ན་ཧ་ལས་པ་གི་ད་ཅིག་ལས་ངན་ཅོར་ཆུང་དངོས་གནས་དྲང་གནས་འདི་འདྲའི་ལྟ་བུ་ཅིག་མ་གཏོགས་གཞན་པ་གང་ཡང་ཆགས་གི་མེད་དུས། མི་རབས་རྒན་པ་ཚོ་ཡིན་ན་སྣ་ཁྲིད་དགོས་ཡ་དེ་ཏག་ཏག་ཅིག་ཁྲིད་ཐུབ་དགོས་ཡ། གཞོན་སྐྱེས་ཚོ་ཡིན་ན་འདི་གི་ཐོག་ལ་བསམ་བློ་ཞིབ་མོ་གི་ཐོག་ནས་གཏོང་ཐུབ་དགོས་ཡ། དེ་འདྲ་གི་གནས་ཚུལ་དེ་ད་ད་ལྟ་རེད་དེ་འདུག་བསམ་ཡ་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཨ་ནི་རྣམ་པ་ཚོ་གི་ངེས་པར་དུ་དེ་ལ་ཅིག་ཆི་ཟེར་གི་རེད་ཅིག་དངོས་གནས་དྲང་གནས་གི་ད་ཅིག་བསམ་གཞིག་ནན་པོ་གི་ཐོག་ནས་ཅིག་མི་རིགས་ཀྱི་འགན་འཁྲི་འཁུར་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཞིག་རེད་འདུག་ཟེར་ནས། འོ་དེ་འདྲ་ཅིག་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།